ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་སྔར་ཆེན་པོ་དགྲ་ཡི་ནང་། སེམས་ཅན་སྡུག་བསྔལ་མཐར་གྱིས་ཤོག། བསྐལ་པ་བྱེ་བ་གསུམ་མིན། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། ད་དོ་དགོང་གྲྭ་ལོག་སྣང་ཁྲིད། ད་ལྟ་དེ་སློབ་མ་ཚང་མ་ལ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་ནས་ད་དེ་རིང་ང་ཚོ་ཁ་སང་སྔ་མའི་གི་སྐྱེ་བ་སྔ་མ་གི་སློབ་ཁྲིད་ཀྱི་ད་ང་ཚོ་མཇུག་དེ་དེ་རིང་མུ་མཐུད་ནས་འདུག་སེ་བྱས་ནས་དེ་མ་བྱས་ཡིན། དེ་ནས་རྣམ་པ་ཚོ་ཚང་མས་གི་ག་རེ་ཟེར་དགོས་རེད། ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་ད་རེས་ཀྱི་འཆད་ཁྲིད་ཀྱི་སློབ་ཚན་འདི་ནང་ལ་སྤྱིར་བཏང་གི་སྐྱེ་བ་སྔ་ཕྱི་གི་སློབ་ཚན་དེ་བཞག་པ་རེད། སློབ་ཚན་བཞག་དགོས་ཡ་དེ་ཨ་ནི་བསོད་ནམས་མང་པོ་ཐོབ་ནས་བཞག་པ་རེད། དེ་ཐེ་སོ་བཤད་སྒྲུབ་ཆོས་གླིང་གི་གྲྭ་ལོག་སློབ་ཚན། གྲྭ་ལོག་སྐབས་སུ་སློབ་ཁྲིད་ཀྱི་དེ་སློབ་ཚན་འདི་ནང་ལ། སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཞེ་དྲག་གི་གལ་ཆེན་པོ་ཆགས་འདུག་དེའི་ཐོག་ལ་དགོངས་པ་བཞེས་དགོས་ཡ། ཁ་སང་སྔོན་མ་ང་ཚོ་ད་སྐྱེ་བ་སྔ་ཕྱི་འགོ་བཙུགས་དུས་ནས་ཞུས་པ་ནང་བཞིན་བྱས་ནས། ཨ་ནི་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཐེ་ཚོམ་ཟ་མཁན་གྱི་གང་ཟག་ཅིག་ངོས་ནས་བསམ་བློ་བཏང་པ་ཡིན་ན། འདི་ལ་བརྟག་དཔྱད་གཏང་དགོས་ཡ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད། ད་ང་རང་ཚོ་ནང་བཞིན་སྤྱིར་བཏང་གི་དེ་ནས་ནང་པ་ཡིན་ཟེར་མཁན། སྐྱེ་བ་སྔ་ཕྱི་ཁས་ལེན་མཁན། རེད་པ། ཡི་ག་རེ་ཟེར་དགོས་རེད། ཁ་འདོན་དགེ་སྦྱོར་འདྲ་བོ་དེ་འདྲ་བྱས་པ་ཡིན་ན་འདྲ། ཡང་མིན་ན་སྤྱིར་བཏང་གི་ཅིག་ནང་པའི་བསྟན་པ་ལ་ཞུགས་ཚར་བའི་རྗེས་ལ། ནང་པ་ཆགས་ཚར་བའི་རྗེས་ལ་སྐྱེ་བ་སྔ་ཕྱི་ཡོད་ཟེར་ནས། ཁས་ལེན་གྱི་ཡོད་རེད། དེ་ཡིན་ན་ཡང་། ཀ་ཀ་ལ་ག་རེ་ཟེར་དགོས་རེད། ཀ་ཀ་ཟེར་ན་མི་འདུག་ད་ནང་བཞིན་ནང་བཞག་འཇིག་རྟེན་གྱི་ཨ་ནི་འཚོ་བའི། སྐྱེ་བ་སྔ་ཕྱི་ཟེར་ཡས་དེ་ང་ཚོ་ཅིག་ཁ་ནས་ཡོད་པ་ཡིད་ཆེས་བྱེད་པ་ཙམ་མ་གཏོགས། ཁ་ནས་ཡོད་པ་ཁས་ལེན་པ་ཙམ་མ་གཏོགས་སེམས་ཀྱི་ནང་ནས་ཡིད་ཆེས་དེ་སླེབས་ཐུབ་ཀྱི་མི་འདུག་བ། དེ་མི་ཐུབ་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱིའི་སྐོར་ལ་ཏོག་ཙམ་ཅིག་ང་ཚོ་གཞུང་ལུགས་ཆེན་མོ་ནང་ལ་གསུངས་བཞག་འཇོག་གི་རིགས་པ་དེ་གི་དེ། ཨ་ནི་ཡང་ཏོག་ཙམ་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་དེ་གི་ཡང་ཅིག་ཕན་ཐོགས་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་ཙ་ནས་དེ་རིང་ང་ཚོ་ད་སྐྱེ་བ་སྔ་ཕྱི་ད་དེ་འདྲ་ཡོང་ངེས་དེ་ཞུ་ན། སྐད་ཆ་དྲང་པོ་བཤད་པ་ཡིན་ན་ཨ་ནི། ག་རེ་ཟེར་ནང་པ་ཡིན་ཟེར་མཁན་གྱི་ད་གང་ཟག་ད་དཔེ་ཆེས་མང་པོ་ད་ཕལ་མོ་ཆེ་ཟེར་ན་འགྲིག་གི་རེད་བ། ང་ཚོ་ཅིག་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་གི་ཁ་ནས་ཚང་མས་ཅིག་ཅིག་གི་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ཁ་ནས་ང་ཚོ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཟེར་ཡ་དེ་ཨ་ནི་ཡོད་ཟེར་ནས་དཔེ་ག་རེ་ཟེར་དགོས་རེད། ཁ་ནས་དེ་འདྲས་ཟེར་ནས། དཔེ་ག་རེ་ཟེར་དགོས་རེད། ཡིད་ཆེས་ཆེས་བྱས་ནས་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ཉིན་རེའི་གི་འཚོ་བ་ལ་བསམ་བློ་བཏང་འོང་དུས་ཙ་ནས། བྱས་ཙང་སྐྱེ་བ་སྔ་ཕྱི་མེད་པ་གཞི་བཞག་གི་ཐོག་ནས་ཉིན་རེའི་འཚོ་བའི་ནང་ནས་ལས་ཀ་བྱེད་པ་མ་གཏོགས། ཨ་ནི་སྐྱེ་བ་སྔ་ཕྱི་ཡོད་པའི་སྟེང་ནས་ཉིན་རེའི་འཚོ་བའི་ནང་ནས་ལས་ཀ་བྱེད་ཡ་དེ་ཧ་ཅང་གི་ཉུང་ཆགས་བསྡད་པ་རེད། ཉིན་རེའི་འཚོ་བའི་ནང་ནས་དཔེར་ན་ཆ་བཞག་ན་ང་རང་ཚོ་ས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 ོ་གི་ཉིན་ཞག་ཁྲོད་ཅིག་ལ་བསམ་བློ་བཏང་པ་ཡིན་ན། ཁྱེད་རང་གི་ཆུ་ཚོད་24་ལ་ད་དཔེ་ག་རེ་ཟེར་དགོས་རེད། དགེ་སྦྱོར་རྒྱ་མཚོ་ཡོངས་སུ་རྫོགས་པ་དེ། ཁྱེད་རང་ཨ་ནི་ཚེ་འདི་བདེ་ཡག་གི་འཆར་གཞི་རྐྱང་རྐྱང་གཅིག་གི་ཐོག་ལ་ལས་ཀ་དེ་བྱེད་ཀྱི་འདུག་གས། ཡང་མིན་ན་ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ང་ཚོ་ཅིག་ཕན་ཡག་གི་ཆེད་དུ་ཁྱེད་རང་ལས་ཀ་དེ་བྱེད་འདུག་འདུག་སེ་ང་ཚོ་བསམ་བློ་བཏང་པ་ཡིན་ན་ནང་པ་ཡིན་ཟེར་མཁན་གྱི་ཨ་ནི་གང་ཟག་དེ་ཚོ་གི་ཡང་ང་རང་ཚོ་ག་རེ་ཟེར་དགོས་རེད། བརྒྱ་ཆ་100་ནས་བརྒྱ་ཆ་99་ཨ་ནི་ཚེ་འདི་བདེ་ཡག་གི་ཆེད་དུ་ལས་ཀ་རྐྱང་རྐྱང་བྱེད་པ་མ་གཏོགས་ཅིག་གིས་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་ཆེད་དུ་ལས་ཀ་བྱེད་ཡ་དེ་བརྒྱ་ཆ་1་ཟིན་གྱི་མ་རེད་གསུངས་འདུག་དེ་ག་རེ་རྟགས་བསྟན་པ་རེད་ཟེར་དུས་ཙ་ནས། ང་རང་ཚོ་ག་རེ་ཟེར་སྐྱེ་བ་སྔ་ཕྱི་ཟེར་ཡ་དེ། ཅིག་ནང་པའི་བསྟན་པ་ལ་ཞུགས་ཚར་བའི་རྗེས་ལ། སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཡོད་རེད་ཟེར་ཡ་གི་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ལོ་ལུགས་སྲོལ་འདྲ་བོ་ཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་རེད་ཡོད་རེད་ཡོད་རེད་ཟེར་ནས་འགྲོ་བསྡད་པ་མ་གཏོགས་ཅིག་གི་སེམས་ཀྱི་གཏིང་ནས་གཏན་འཁེལ་བའི་ཡིད་ཆེས་ཅིག་དང་གཏན་འཁེལ་བའི་ངེས་ཤེས་ཅིག་མེད་པ་ཡིན་ཙང་། དེ་ནི་ང་རང་ཚོ་ཉིན་རེའི་འཚོ་བའི་ནང་ན་ལས་ཀ་བྱེད་བསྡད་པ་དེ་གི་དེ། ཨ་ནི་ང་ཚོ་ག་རེ་ཟེར་ཚེ་འདི་ཁོ་ནའི་ཆེད་དུ་ལས་ཀ་བྱེད་པ་མ་གཏོགས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཆེད་དུ་བསམ་བློ་ལས་ཀ་ག་རེ་ཟེར་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་ཆེད་དུ་ལས་ཀ་བྱེད་མི་ཐུབ་ཡ་དང་བསམ་བློ་འཁོར་མི་ཐུབ་ཡ་གི་གནད་འགག་དེ་དེ་ཆགས་བསྡད་པ་རེད། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་མི་སུ་དང་སུ་ཡིན་ན་ཡང་། ལོ་རྗེས་མ་ཟེར་ཡ་དེ་ཡོང་རྒྱུ་ཡོད་པ་ང་ཚོ་སེམས་ཀྱི་གཏིང་ནས་ཡིད་ཆེས་ཡོད་རེད་བ། ལོ་15་20་གི་རྗེས་ཀྱི་གནས་ང་རང་ད་དུང་ལོ་15་20་གི་རྗེས་ལ་ཅིག་རེད་བ། མ་འོངས་པ་ལོ་15 20གི་རྗེས་ལ་འཚོ་བ་སྐྱེལ་དགོས་ཀྱི་ཡོད་པ་དང་ཡོང་རྒྱུ་ཡོད་པ་དེ་ང་ཚོ་སེམས་ཀྱི་གཏིང་ནས་ཡིད་ཆེས་ཡོད་རེད་བ། དེ་ཡོད་པ་དེ་གི་ཐོག་ནས་ང་ཚོ་དཔེར་ན་ཆ་བཞག་ན། ཉིན་རེའི་འཚོ་བའི་ནང་ནས་ལས་ཀ་བྱེད་དུས་ཙ་ནས། ཨ་ནི་ལོ་རྗེས་མའི་ཆེད་དུ། ལོ་10 15གི་ཆེད་དུ་ལས་ཀ་ག་ཚོད་བྱེད་ཀྱི་འདུག་ད་དཔེར་ན་ཆ་བཞག་ན་ང་ཚོ་དཔེ་དེ་རིང་ཉི་མ་དང་། ད་ལོ་དང་ལོ་རྗེས་མ་གཉིས་བྱས་པ་ཡིན་ན་ལོ་རྗེས་མ་དེ་གལ་ཆེ་བ་བརྩི་ནས། དཔེར་ན་ཆ་བཞག་ན། ལོ་རྗེས་མ་དང་ལོ་10 15གི་རྗེས་ཀྱི། རེད་བ། ལོ་10 15གི་རྗེས་ཀྱི་ཆེད་དུ་དཔེར་ན་ཆ་བཞག་ན་དཔེ་ཆ་བསག་ཡ། ཨ་ནི་དཔེར་ན་ཆ་བཞག་ན་ཅི་ཡང་། ང་ཚོ་དེ་མ་ཡིན་པའི་གི་ཟ་ཡ་ཡིན་ན་འདྲ་བསག་ཡ། འཐུང་ཡ་ཡིན་ན་འདྲ་བསག་ཡ། ཨ་ནི་དེ་མ་ཡིན་པའི་གི་ག་རེ་ཟེར་དགོས་རེད་ཅི། ང་ཚོ་ཅི་ལོ་10 15དང་དེ་འདྲའི་གི་མ་འོངས་པའི་ཆེད་དུ་ང་ཚོ་ལས་ཀ་ག་ཚོད་བྱེད་ཀྱི་འདུག་དེ་ག་རེ་བྱས་ནས་བྱེད་དགོས་པ་རེད་ཟེར་དུས་ཙ་ནས། བརྒྱ་ཆ་100ནས་100ང་ཚོ་སེམས་ཀྱི་གཏིང་ནས་ལོ་རྗེས་མ་ཟེར་ཡ་དེ་ང་རང་ལ་ཡོང་རྒྱུ་ཡོད། ལོ་10 15གི་རྗེས་ཀྱི་དོན་དག་དེ་ང་རང་ལ་ཡོང་རྒྱུ་ཡོད། ལོ་10 15གི་རྗེས་ལ། རྗེས་དེ་ལ་ང་རང་ལ་ཡོང་རྒྱུ་དེ་སོ་སོ་ལ་དེ་ལོ་10 15གི་རྗེས་ཀྱི་ག་རེ་ཟེར་དགོས་རེད་ད། མི་ཚེ་གི་འཚོ་བ་དེ་ང་རང་ལ་ཡོང་རྒྱུ་ཡོད། སེམས་ཀྱི་གཏིང་ནས་ཡིད་ཆེས་དེ་དེ་ཡོད་པ་ཡིན་ཙང་། ཨ་ནི་ང་རང་ཚོ་གི་ལས་ཀ་འདྲ་ཡང་མང་ཆེ་བ་ཅིག་ཨ་ནི། རེད་བ། ཚེ་མཇུག་དང་། ཨ་ནི། རྗེས་མའི་དོན་དག་ལ་ག་ཚོད་ལས་ཀ་བྱེད་ཀྱི་འདུག་དེ་ག་རེ་བྱས་པ་རེད་ཟེར་ན། དེ་བརྒྱ་ཆ་100ནས་100ཡོང་རྒྱུ་ཡོད་པ་ཐག་ཆོད་པ་དང་གཏན་འཁེལ་བ་དང་། སོ་སོ་གི་སེམས་ཀྱི་གཏིང་ནས་ཡིད་ཆེས་དེ་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་མི་མང་ཆེ་བ་ཉི་མ་ཁུ་བྱུག་བྱེད་དགོས་པ་མ་རེད་བ། དེ་རིང་ད་རེས་རེད། རྗེས་མ། ག་རེ་ཟེར་དགོས་རེད། རྗེས་མའི་གནས་ཚུལ་ཤེས་ཀྱི་མེད་ཟེར་ཡ་དེ་འདྲའི་སྐད་ཆ་མ་ཡིན་པ་མི་མཐོང་ཐོག་ཅིག་ཡིན་ན། ཨ་ནི་ཅིག་མ་འོངས་པ་ཚེ་སྨད་དང་། དེ་འདྲའི་གི་ཆེད་དུ་ཡོང་གི་ཡོད་པ་དེ་ང་རང་ཚོ་ལ་དེ་ཡོང་རྒྱུ་ཡོད་པ་དེ་ང་རང་ཚོ་ལ་སེམས་ཀྱི་གཏིང་ནས་ཡིད་ཆེས་དང་། ང་ཚོ་སེམས་ཀྱི་གཏིང་ནས་དེ་ལ་ག་སོ་ངེས་ཤེས་དང་ཡིད་ཆེས་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་ད་ལྟའི་གནས་སྐབས་སུ་ཡང་། དེ་རིང་གཙོ་བོ་དེ་དེ་རིང་ཆེད་དུ་ལས་ཀ་མ་སྒྲུབ་པ་བྱས་ནས་རྗེས་མའི་ཆེད་དུ་ལས་ཀ་སྒྲུབ་ཡ་དེ་དེ་ཐོག་ནས་ཡོང་གི་ཡོད་རེད་བ། ད་ང་ཚོ་ག་རེ་བྱས་ནས་སྐྱེ་བ་ཕྱི་མའི་ཆེད་དུ་ལས་ཀ་དེ་སྒྲུབ་མི་ཐུབ་པ་རེད། ཟེར་དུས་ཙ་ནས་ང་ཚོ་གི་ངག་ནས་ཁ་ནས་སྐྱེ་བ་ཕྱི་མ་ཡོད་རེད་ཟེར་ཡ་དེ་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་སེམས་ཀྱི་གཏིང་ནས་ད་གིན་དཔེར་ན་ཆ་བཞག་ན་ང་ཚོ་ལོ་རྗེས་མ་ཡོང་རྒྱུ་ཡོད་པ་ནང་བཞིན་ལོ་10 15གི་རྗེས་ལ་སོ་སོ་གི་མི་ཚེ་གི་འཚོ་བ་སླེབས་རྒྱུ་ཡོད་པ་ནང་བཞིན་གཅིག་གིས་སྐྱེ་བ་ཕྱི་མ་ཟེར་མཁན་དེ་ཡོང་རྒྱུ་ཡོད་པ་ཅིག་ང་ཚོ་དཔེ་ག་ཚོད་གོམས་གཤིས་གཅིག་གི་ཐོག་ནས་ཁས་ལེན་པ་ཙམ་དང་དེ་ཙམ་རེད་མ་གཏོགས་སེམས་ཀྱི་གཏིང་ནས་ཡིད་ཆེས་དང་སེམས་ཀྱི་གཏིང་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དེ་ནི་ངེས་པ་ཅིག་ཡག་པོ་ཅིག་ཐོབ་མེད་དུས་ཙང་ནས་ཨ་ནི་མི་མང་ཆེ་བ་དེ་ཚེ་འདི་གི་དོན་དག་སྒྲུབ་ཡ་མ་གཏོགས་སྐྱེ་བ་ཕྱི་མའི་ཆེད་དུ་སྒྲུབ་མི་ཐུབ་པ་དེ་དེ་བྱུང་ནས་ཡོང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་མི་ཕལ་མོ་ཆེ་གིས་ལོ་རྗེས་མ་ཕན་ཆད་དང་མ་འོངས་པ། མ་འོངས་པ་ཟེར་དུས་ད་སྐྱེ་བ་ཕྱི་མ་ཟེར་གྱི་ཡོད་མ་རེད་ད། ཚེ་མཇུག་གི་ཆེད་དུ་ཚེ་སྟོད་ལ་དཔེ་ད་བློས་གཏོང་བྱེད་ཐུབ་ཀྱི་ཡོད་རེད་བ། ཚེ་སྟོད་ལ་ག་ཚོད་ག་ཚོད་རྒྱག་པ་ཡིན་ན་རྒྱག་ཐུབ་ཀྱི་ཡོད་རེད། དེ་མ་འོངས་པའི་ཆེད་དུ། ད་ང་ཚོ་ཚེ་ཕྱི་མའི་ཆེད་དུ་ཚེ་འདི་ལ་ཚེ་འདི་བློས་གཏོང་བྱས་ནས་དཀའ་ལས་རྒྱག་མ་ཐུབ་དེ་ག་རེ་བྱས་པ་རེད་ཟེར་དུས་ཙང་ནས་ཚེ་ཕྱི་མ་དང་ཚེ་འདི་གཉིས་པོ་དེ་ཚེ་འདི་གཙོ་བོ་བསམ་བློ་བཏང་བསྡད་ཀྱི་ཡོད་རེད། དེ་བཏང་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན་ཚེ་ཕྱི་མ་ཟེར་ཡས་དེ་ཡིད་ཆེས་ཡོད་མ་རེད། སེམས་ཀྱི་གཏིང་ནས་ཡིད་ཆེས་ཡོད་མ་རེད། སེམས་ཀྱི་གཏིང་ནས་ཡིད་ཆེས་ཡོད་མ་རེད། བརྒྱ་ཆ་100ནས་100འཇུག་རྒྱུ་ཡོད་པ་ཅིག་ང་ཚོ་ཅིག་ལོ་རྗེས་མ་ང་རང་ཚོ་ལ་འབྱུང་རྒྱུ་ཡོད་པ་ནང་བཞིན་བྱས་ནས་ལོ་10 15གི་གནས་ཚུལ་ང་ཚོ་ལ་སོ་སོ་ལ་འབྱུང་རྒྱུ་ཡོད་པ་ནང་བཞིན་ཡིད་ཆེས་དེ་ཡོད་མ་རེད། དེ་མེད་དུས་ཙང་ནས་ཨ་ནི་ང་རང་ཚོ་གི་ཚེ་ཕྱི་མའི་དོན་དག་སྒྲུབ་མ་ཐུབ་པ་དེ་དེ་རེད། ད་ཡིད་ཆེས་མི་སླེབས་པ་དེ་ག་རེ་ཟེར་ན། དེ་ཡོད་པའི་གི་དེ་ནི་འགྲེལ་བཤད་མཐོང་གི་ཡོད་མ་རེད། དེ་ཡོད་པའི་གི་དཔང་རྟགས་རག་གི་ཡོད་མ་རེད། དེ་ཡོད་པའི་གི་ང་ཚོ་ངེས་ཤེས་ཐོབ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་ཁ་སང་ཁ་ཉིན་ཉི་མ་ཁ་ཤས་ནས་འགོ་བཙུགས་ཏེ་བཤད་བསྡད་པའི་སྐྱེ་བ་སྔ་ཕྱི་དེ་དེའི་ཡོན་གྱི་དོན་དག་ལ། ད་ང་ཚོ་ཅིག་རྗེ་བཙུན་མི་ལ་རས་པ་ནང་བཞིན་གྱི་ཚེ་འདི་བློས་གཏོང་ནས་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས། དེ་འདྲ་ཡིན་ཙང་ང་ཚོ་ད་ག་རེ་ཟེར་དགོས་རེད། ཨ་ནི་ཅིག་ཚེ་ཕྱི་མའི་གནས་ཚུལ་དེ་གསལ་པོ་གསལ་རྐྱང་མཐོང་ཚར་མཁན་ཅིག་ཡིན་ན། གསལ་པོ་གསལ་རྐྱང་མཐོང་ཚར་མཁན་ཅིག་ཡིན་ན། དེ་ནི་ཚེ་འདི་ཟེར་དུས་ཐུང་ཐུང་ཞེ་པོ་ཅིག་ཡིན་པ་དང་ཚེ་ཕྱི་མ་ཟེར་མཁན་དེ་རིང་པོ་ཞེ་པོ་ཅིག་ཡིན་པ། དཔེར་ན་ང་ཚོ་མི་གཅིག་ལ་ཆ་བཞག་པ་ཡིན་ན། དེ་རིང་གི་ཉི་མ་ཟེར་མཁན་དེ་ཐུང་ཐུང་རེད་བ། མ་འོངས་པ་ཟེར་མཁན་དེ་རིང་པོ་རེད་བ། དེ་འདྲ་ཡིན་ཙང་མ་འོངས་པའི་དོན་དག་ལ་ཚེ་སྨད་ལ་སོ་སོ་སྐྱིད་པོ་ཡོང་ཡག་གི་དོན་དག་ལ་ཨ་ནི་ཅིག་ཉི་མ་གཅིག་གཉིས་དཀའ་ལས་ག་ཚོད་སྡུག་དཀའ་ལས་ག་ཚོད་རྒྱག་དགོས་བྱུང་ན་རྒྱག་གི་རེད་བ། དེ་ནང་བཞིན་བྱས་ནས་ཚེ་ཕྱི་མ་ལ་སེམས་ཀྱི་གཏིང་ནས་ཡིད་ཆེས་དང་ངེས་པ་རྙེད་ཚར་མཁན། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ། མི་ལ་རས་པ་ལྟ་བུ་ངས་དཔེ་མཚོན་བཞག་པ་ཡིན། ད་དེ་དང་དེ་ལ་སོགས་པའི་གི་ད་ཨ་ནི་སྐྱེས་བུ་དམ་པ་དངོས་གནས་ཆོས་པ་རྣལ་མ་དེ་ཚོ་གིས་ཨ་ནི་ཚེ་ཕྱི་མའི་དོན་དག་སྒྲུབ་པ་མ་གཏོགས་ཚེ་འདིའི་དོན་དག་མི་སྒྲུབ་ཡག་གི་གནད་འགག་དེ་དེ་རེད་དོ། དེ་འདྲ་ཡིན་ཙང་ང་ཚོ་ད་ལྟ་དེ་འདྲ་བྱས་ནས་ཡོང་མ་ཐུབ་པ་དེ་ང་ཚོ་གནད་འགག་དེ་ག་རེ་ཟེར་ན་སྐྱེ་བ་ཕྱི་མ་ཡོད་པའི་དཔང་རྟགས་མ་རག་པ་དང་། སྐྱེ་བ་ཕྱི་མ་ཡོད་པ་ར་མ་འཕྲོད་པ་དང་། སྐྱེ་བ་ཕྱི་མ་ཡོད་པ་ལ་ཡིད་ཆེས་གཏིང་ཟབ་མོ་མ་ཐོབ་པ་དང་། མ་ཐོབ་པའི་རྐྱེན་དེས་དེའི་དཔང་རྟགས་མ་རྙེད་པ་དང་། དེའི་སྒྲུབ་བྱེད་མ་རག་པ་དང་། དེ་ཡོད་པའི་རིགས་པ་མ་རྙེད་པ། དེ་འདྲའི་གི་ཐོག་ནས་ཡོང་གི་ཡོད་དེ། ད་ང་ཚོ་ད་རིང་འདི་བཤད་བསྡད་པ་དེ་དེའི་སྒྲུབ་བྱེད། དེའི་རིགས་པ། དེ་ཡོད་པའི་དཔང་རྟགས་ལ་སོགས་པ་དེ་འདྲས་བཙལ་བའི་སྐད་ཆ་རེད། གནད་འགག་དེ་དེ་རེད། དེ་ནས་ག་རེ་ཟེར་དགོས་རེད། ད་ཁ་སང་སྔོན་མའི་གི་དེ་ངས་དེ་ཡན་ཆད་དེ་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་ད་རིང་འདི་སྐྱེ་བ་སྔ་ཕྱི་གི་དོན་དག་འགྲེལ་བཤད་རྒྱག་དགོས་ཡ་གི་ད་གནད་འགག་དེ་ག་རེ་ཡིན་མིན་དེ་ཨ་ནི་ཡོངས་རྫོགས་དྲན་གསོ་བཏང་པ་ཙམ་ཡིན་ཟེར་བ། དེ་ནས་ངས་ཁ་སང་དེ་ཞུས་པ་ཡིན་པ། ད་དཔེར་ན་ཆ་བཞག་ན། སོ་སོ་གི་རེད་བ། གང་ཟག་གཞན་པ་ཅིག་ལ་ཕར་བལྟས་ནས། རིགས་པ་དང་པོའི་ངོས་འཛིན་བྱས་པ་ཡིན་ན་འདྲ། ཡང་མིན་ན་གང་ཟག་རང་ཉིད་ཀྱི་རིགས་པ་དང་པོ་ངོས་འཛིན་བྱས་པ་ཡིན་ན་འདྲ། དེའི་རིགས་པ་དང་པོ་དེ་ཡིན་གཅིག་མིན་གཅིག་སྐྱེ་བ་སྔ་མའི་གི་དེ་གང་གི་རིགས་པ་དེ་སྐྱེ་བ་སྔ་མ་ཆགས་ངེས་ཀྱི་ཚེ་འདི་གི་ཆེས་ཐོག་མའི་རིགས་པ་དེ་མ་ཡིན་ན་ཡང་གལ་ཡོད་མ་རེད། ཡིན་ན་ཡང་སོ་སོའི་སེམས་ཀྱི་ནང་ལ་དེ་རིགས་པ་དེ་ད་དང་པོ་ཡིན་པ་དང་། དེའི་གོང་ལ་རིགས་པ་ངོས་འཛིན་བྱེད་མི་ཐུབ་མཁན་གྱི་རིགས་པ་ཅིག་གི་ཐོག་ནས་བསམ་བློ་བཏང་ནས། ཨ་ནི་ད་དེ་འདྲའི་གི་རིགས་པ་དེ་ད་ཁ་སང་གོང་ལ་ཞུས་པ་ནང་བཞིན་བྱས་ནས་མཐའ་བཞི་བཀག་པའི་ཐོག་ནས། ང་ཚོ་དེ་རིགས་པ་དེ་སོ་སོ་རང་གི་རིགས་པ་སྔ་མ་ཅིག་ལ་ཡར་གཏུགས་ནས་བྱུང་ན་མ་གཏོགས་དེ་ནི་བྱུང་ས་མེད་པ། ད་དེའི་བར་དུ་ངེས་པར་དུ་སླེབས་དགོས་རེད། དེ་ནི་ད་དེའི་བར་དུ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་དེའི་རིགས་པ་དང་པོ་དེ། དེ་གང་གི་སོ་སོ་རང་གི་རྒྱུད་གཅིག་པའི་རིགས་པ་སྔ་མ་གཅིག་ལ་བརྟེན་ནས་བྱུང་གི་ཡོད་པ་དེ་ཚོད་དཔག་བྱེད་ཐུབ་ཀྱི་ཡོད་ན། དེའི་རིགས་པ་སྔ་མ་དེ་ཡང་རིགས་པ་ཡིན་ཙང་། ད་ད་འདི་ང་རང་ཚོ་ངོས་འཛིན་བྱེད་ཐུབ་པའི་གི་རིགས་པ་དང་པོ་དེ། རིགས་པ་སྔ་མ་གཅིག་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་པ་དེ་ང་ཚོ་ཚོད་དཔག་བྱེད་ཐུབ་པ་ཡིན་ན། ཨ་ནི་དེའི་རིགས་པ་དང་པོ་དེ་འཇུག་ས་གི་རིགས་པ་སྔ་མ་དེ་ཡང་ཁོ་རིགས་པ་སོང་ཙང་། ཁོ་རང་ལ་ཡང་དེ་དང་རིགས་མཐུན་པའི་རིགས་པ་སྔ་མ་གཅིག་ཉིད་ནས་འགྲོ་དགོས་པ། དེ་འདྲའི་ཡར་དེད་ཡོང་དུས་ཙ་ནས། ཨ་ནི་ཁོ་སྐྱེ་བ་སྔ་མའི་རིགས་པ་ལ་ཡར་ཐུག་འགྲོ་གི་རེད། དེ་ཨ་ནི་སྐྱེ་བ་སྔ་མའི་རིགས་པ་དེ་འདུག་སེ་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཟེར་ཡོང་དུས་ཙ་ནས་ད་ནི་གནད་འགག་ཆེ་ཤོས་དེ་ང་རང་ཚོ་ཨ་ནི་ཕྲུ་གུ་སྐྱེས་མ་ཐག་པའི་གི་རིགས་པ་དེ། ཨ་ནི་རིགས་པ་ཡང་དེད་ཡོང་དུས་སྐབས་ལ་ཁོ་རང་གི་ཚེ་སྔ་མའི་རིགས་པ་ཞིག་ལ་ཡང་ལྟོས་པ་དེ་སྒྲུབ་པ་ལ། སྔོན་ལ་དེའི་རིགས་པ་དང་པོ་དེ་ཁ་སང་ཞུས་པ་ནང་བཞིན་གྱི་མཐའ་བཞི་བཀག་བྱས་རེད་བ། ཨ་ནི་གཟུགས་ལ་བརྟེན་ནས་འབྱུང་གི་མ་རེད། ཨ་ནི་གལ་སྲིད་རིགས་པ་ལ་བརྟེན་ནས་བྱུང་བ་ཡིན་ན་གང་ཟག་གཞན་གྱི་རིགས་པ་ལ་བརྟེན་ནས་འབྱུང་གི་མ་རེད་རེད་བ། དེ་འདྲའི་གི་བེ་གའི་མཐའ་བཀག་བྱས། མཐའ་བཀག་ནས་ཨ་ནི་རིགས་པ་དེ་ད་གལ་སྲིད་ཁོ་རང་རྒྱུ་མེད་ན་མེད་རེད་མ་གཏོགས་ཅིག་གི་རྒྱུ་ཅིག་ཡོད་ན། ཡང་མིན་ན་ཉེར་ལེན་ཅིག་ཡོད་ན། ཨ་ནི་རང་དང་རྒྱུད་གཅིག་པའི་རིགས་པ་སྔ་མ་གཅིག་ལ་བརྟེན་ནས་བྱུང་ན་མ་གཏོགས་བྱུང་ས་མི་འདུག་སོ་སོ་འདྲ་བ་གཅིག་གིས། དེ་དང་པོ་ཐག་གཅོད་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་པ་རེད། དེ་ཐག་གཅོད་བྱེད་ཐུབ་པ་ཡིན་ན། ཨ་ནི་རིགས་པ་དེ་དེའི་སྔོན་མའི་གི་རིགས་པ་སྔ་མ་གཅིག་ལ་བརྟེན་ནས་བྱུང་གི་ཡོད་པ་དེ་ཤེས་སོང་ན། དེའི་རིགས་པ་སྔ་མ་དེ་དེའི་སྔ་མའི་གི་རིགས་པ་སྔ་མ་དེ་ལ་བརྟེན་ནས་བྱུང་གི་ཡོད་པ་དེ་ཤེས་ཀྱི་རེད། ད་ད་རེས་ངས་འདི་ཁ་ཐུག་དེ་ལ་ཨ་ནི་གལ་ཆེན་པོ་གཅིག་ནས་ཞུ་དགོས་ཡ་དེ་ག་རེ་ཡོད་རེད་པས་ཟེར་ན། ང་ཚོ་སྐྱེ་བ་སྔ་མ་སྒྲུབ་འོང་དུས་ཙ་ནས་རིགས་པ་ངོས་འཛིན་བྱེད་ཀྱི་གི་རིགས་པ་དེ་ཡིན་གཅིག་མིན་གཅིག་ཚེ་འདི་གི་རིགས་པ་ཐོག་མ་དེ་དེ་རྩ་ནས་བསམ་བློ་བཏང་དགོས་མ་རེད། ག་རེ་ཟེར་ན། གང་ཟག་སོ་སོའི་གི་དབང་པོའི་རིམ་པ་ལ་ལྟོས་ཏེ། ཨ་ནི་རིགས་པ་ངོས་འཛིན་བྱེད་སྟངས་ཕྲ་རགས་མི་འདྲ་བ་ཡོང་གི་རེད། བྱས་ཙང་གང་ཟག་ཁོ་རང་གི་འདི་རིགས་པ་དེ་རིགས་པ་དང་པོ་ཡིན། འདིའི་གོང་ན་ད་ངས་རིགས་པ་མཐོང་ཐུབ་ཀྱི་མི་འདུག་ཟེར་ཡ་དེ་རིགས་པ་དེ་ནི་ངོས་འཛིན་བྱས་ནས་དེ་ལ་རིགས་པ་སྔ་མ་ཡོད་པར་སྒྲུབ་ན་འགྲིག་གི་ཡོད་རེད། དེ་འདྲ་བྱས་ནས་ད་དེ་ལ་རིགས་པ་སྔ་མ་ཡོད་ན་དེའི་རིགས་པ་སྔ་མ་དེ་ལ་རིགས་པ་སྔ་མ་ཡོད་རེད། དེའི་རིགས་པ་སྔ་མ་དེ་ལ་རིགས་པ་སྔ་མ་ཡོད་དུས་ཙང་ནི་ཨ་ནི་དེ་ཡར་གཏུགས་ཐུབ་ཀྱི་རེད། དེ་འདྲ་མ་ཡིན་པ་བྱས་ནས་ང་རང་ཚོ་དང་པོ་ཉིད་ནས་སྐྱེ་བ་སྔ་མ་སྒྲུབ་འོང་དུས་ཙང་ནས་རིགས་པ་ཟེར་ཡ་ངོས་འཛིན་བྱེད་ཡ་གི་ཆོས་ཅན་གྱི་རིགས་པ་དེ་ཚེ་འདི་གི་རིགས་པ་དང་པོ་དེ་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་ན་དེ་ལས་སླ་པོ་གྲུབ་ཐུབ་ཀྱི་མ་རེད། དེ་ངས་ཡོངས་རྫོགས་གལ་ཆེན་པོ་བྱས་ནས་ཞུ་གི་ཡོད། དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ད་ད་ལྟ་དེ་རེད། ད་ག་རེ་ཟེར་དགོས་རེད། ད་ང་ཚོ་ཉེར་ལེན་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་ཅིག་ཡོད་རེད་བ། ད་ལྟ་ང་ཚོ་རིགས་པ་ལྔ་ཡོད་པ། རིགས་པ་ལྔ་ནང་ནས་རིགས་པ་དང་པོ་ཉེར་ལེན་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ། ད་ལྟ་རིགས་པ་འོག་མ་ཞིག་གིས་ད་ག་རེ་ཟེར་དགོས་རེད། ང་ཚོ་སྒྲོམ་གཞི་གི་བཟོ་འདྲ་པོ་ཆགས་བསྡད་པ་རེད། རིགས་པ་འོག་མ་ཞིག་པོ་དེ་གི་སྒྲོམ་གཞི་གི་བཟོ་འདྲ་པོ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ནི་ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་རྒྱུ་རིགས་མཐུན་པ་ལ་སོགས་པའི་རིགས་པ་འོག་མ་ཞིག་པོ་དེ་གི་ང་ཚོ་ད་སྒྲོམ་གཞི་གི་བཟོ་འདྲ་པོ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ད་ངེད་ཀྱི་རིགས་པ་གཉིས་པ་དེ་རེད་བ། རིགས་པ་གཉིས་པ་དེ་ག་སོ་རྒྱུ་རིགས་མཐུན་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་རིགས་པ་གཉིས་པ་ཆགས་ཀྱི་ཡོད་རེད་བ། རིགས་པ་གཉིས་པ་དེ་གི་སྐད་ཆ་དེ་བཤད་པ་ཡིན་ན་དེ་ནི་རིགས་པ་དང་པོ་དེ་ད་དུང་གསལ་རུ་འགྲོ་གི་རེད། སྤྱིར་བཏང་རིགས་པ་དང་པོ་དང་རིགས་པ་གཉིས་པ་གཉིས་པོ་དེ་མཉམ་དུ་ཡོང་གི་ཡོད་རེད། དངོས་གནས་བྱས་ན་ཁ་སང་སྔོན་མ་ལ་ཡང་སྤྱིར་བཏང་རིགས་པ་གཉིས་པའི་གི་རིགས་པ་མང་པོ་ཅིག་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ངས་རིགས་པ་གཉིས་པ་ རྒྱུ་རིགས་མཐུན་པ་སྔོན་ལ་འགྲོ་དགོས་པའི་སྟེང་ནས་སྐྱེ་བ་སྔ་མ་འདྲེན་དེ་རིགས་པ་དེ་མདོར་བསྡུས་ཅིག་ཞུ་གི་ཡིན་སང་། ད་ག་རེ་ཟེར་དགོས་རེད། དང་པོ་སྔོན་ལ་རེད་བ། རིགས་མཐུན་པའི་རྒྱུ་ཟེར་དུས་ཙང་ནས། དཔེར་ན་ཆ་བཞག་ན། མཐུན་པའི་རྒྱུ་རེད་བ། འབྲས་བུ་དེ་གི་མཐུན་པའི་རྒྱུ། མཐུན་པའི་རྒྱུ་ཟེར་དུས་ཙང་ནས། འབྲས་བུ་དེ་གི་རྒྱུ་ཡོད་ཚད་ཚང་མ་དེ་མཐུན་པའི་རྒྱུ་ཡིན་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་མི་མཐུན་པའི་རྒྱུ་གཅིག་ལ་བརྟེན་ནས། ཨ་ནི་ག་རེ་ཟེར་དགོས་རེད། མི་མཐུན་པའི་འབྲས་བུ་རྩ་ནས་སྐྱེ་རྒྱུ་ཡོད་མ་རེད། ཁོ། གང་ལྟར་ཀྱང་འབྲས་བུ་དེ་ཡ། འབྲས་བུ་དེ་སྐྱེ་བའི་གི་དེ་ནི་ནུས་པ་ཡོད་ངེས། འབྲས་བུ་དེ་སྐྱེ་བ་ལ་འགལ་རྐྱེན་མི་ཆགས་གི། འབྲས་བུ་དེ་སྐྱེ་བ་ལ་ཕན་པའི་གི་རྒྱུ་ཅིག་ཡིན་ཚར་བའི་གཞུག་གུ་ནི་འབྲས་བུ་དེ་གི་མཐུན་པའི་རྒྱུ་ཆགས་ཀྱི་རེད། ཡིན་ན་ཡང་ད། མཐུན་པའི་རྒྱུ་ལ་དཔེར་ན་ཉེར་ལེན་ལྟ་བུ་ཅིག་ལ་བསམ་བློ་བཏང་པ་ཡིན་ན་ད་མཐུན་པའི་རྒྱུ་ཟེར་ཡ་དེ་ལོགས་ཀ་ཅིག་རེད། དཔེར་ན་ཆ་བཞག་ན། ཤེས་པ་འདྲ་བོ་ཅིག་ནི་ཤེས་པའི་གི་དེ་ནི་མཐུན་པའི་རྒྱུ་ལ་ག་རེ་བཞག་ཆོག་གི་རེད་ཟེར་ན་གཟུགས་ཡོང་ཆོག་གི་རེད། སྤྱིར་བཏང་གི་གཟུགས་ལྟ་བུ་དེ་ནི་ཤེས་པའི་གི་དེ་ནི་མཐུན་པའི་རྒྱུ་ལ་འགྲོ་ཡ་ཡོད་རེད། ཡིན་ན་ཡང་ད་ཉེར་ལེན་གྱི་མཐུན་པའི་རྒྱུ་ལ་རྩ་བ་ཉིད་ནས་ཡོད་མ་རེད། ཉེར་ལེན་གྱི་མཐུན་པའི་རྒྱུ་ལ་ནི་ཤེས་པ་ཁོ་རང་གི་ཉེར་ལེན་གྱི་མཐུན་པའི་རྒྱུ་དེ་ལ་ནི་ཉེར་ལེན་གྱི་ཤེས་པ་སྔ་མ་གཅིག་གི་རྒྱུན་གཅིག་གི་ཐོག་ནས་ཡོང་བ་མ་གཏོགས་གཟུགས་ཀྱི་རྒྱུན་བྱས་ནས་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། གཟུགས་ཀྱི་རྒྱུན་བྱས་ནས་ཤེས་པ་ནི། གཟུགས་ཀྱི་ཉེར་ལེན་བྱས་ནས་ཤེས་པ་མར་འགྱུར་བ་དེ་འདྲས་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་དུས་ཙང་ནས་ང་རང་ཚོ་སྤྱིར་བཏང་གི་མཐུན་པའི་རྒྱུ་ཟེར་ཡ་དེ་ལ། འབྲས་བུ་དེ་གི་མཐུན་པའི་རྒྱུ་ཟེར་ཡ་དེ་ལ་ལྷན་ཅིག་བྱེད་རྐྱེན་ཡོད་ཆོག་གི་རེད་ལ། ཉེར་ལེན་ཡང་ཡོད་ཆོག་གི་རེད། ཉེར་ལེན་དང་ཨ་ནི་ལྷན་ཅིག་བྱེད་རྐྱེན་གཉིས་ཀ་ཨ་ནི་འབྲས་བུ་དེ་སྐྱེ་བའི་གི་དེ་ནི་མཐུན་པའི་རྒྱུ་ཡིན་ཆོག་གི་རེད། ངས་དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ང་རང་ཚོ་རེད་བ། ན་ཚ་ཅིག་བྱུང་བ་ཡིན་ན། ལུས་ལ་ནད་ཅིག་བྱུང་བ་ཡིན་ན། དེ་ནི་ནད་དེ་མགྱོགས་པོ་སེལ་ཡག་གི་དེ་ནི་སྨན་ཅིག་ཡོད་རེད་བ། ནད་དེ་སེལ་བའི་སྨན་ཅིག་ཡོད་རེད་བ། དེ་སྨན་དེ་ནད་སེལ་བ་དེ་གི་ཨ་ནི་མཐུན་པའི་རྒྱུ་རེད་བ། ནད་སེལ་བ་དེ་གི་མཐུན་པའི་རྒྱུ་རེད་དེ། ཡིན་ནའི་ཉེར་ལེན་གང་ཡང་མ་རེད་བ། སྨན་དེ་ཨ་ནི་ནད་སེལ་བ་དེ་གི་ལུས་པོ་གི་ཆ་ཤས་ནང་ལ་ནད་སེལ་བ་དེ་གི་ངོ་བོ་གང་ཡང་འགྲོ་གི་མ་རེད་བ། ནད་མེད་པའི་བདེ་བ་དེ་གི་ངོ་བོ་གང་ཡང་འགྲོ་གི་མ་རེད་བ། ཡིན་ན་ཡང་ནད་མེད་པའི་བདེ་བ་དེ་གི་ནད་བཀག་ནས་ནད་མེད་པའི་བདེ་བ་འབྱུང་ཡག་གི་མཐུན་པའི་རྒྱུ་རེད་བ་སྨན་དེ། ཡིན་ན་ཡང་དཔེར་ན་ཆ་བཞག་ན་ང་རང་ཚོ་དུག་ལྟ་བུ་ཡིན་ན། ཨ་ནི་ཁོ་ག་རེ་ཟེར་རེད། ནད་མེད་པའི་གི་ང་ཚོ་བདེ་བའི་གི་རྒྱུ་མ་རེད་བ། མཐུན་པའི་རྒྱུ་མ་རེད་བ། ག་རེ་ཟེར་ན་དུག་ལ་བརྟེན་ནས་ནད་ཡོང་གི་རེད་མ་གཏོགས་ཅིག་གི་ད་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ད། སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་དུས་སྐབས་ལ་ང་ཚོ་དུག་གིས་ཨ་ནི་ན་ཚ་དྲག་ཡག་གང་ཡང་ཡོད་མ་རེད། སྤྱི་ཡོངས་ཀྱི་སྐད་ཆ་རེད། ད་ཡང་ཅིག་རིགས་འགའ་ཤས་ལ་ང་ཚོ་ཡང་དུག་ཟེར་ཡ་དེ་སྨན་ནང་རྫས་ལ་འགྲོ་ཡ་ཅིག་ཡོད་རེད་བ། དེ་གནས་ཚུལ་ལོགས་ཀ་ཅིག་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན་དེ་རེད། དེ་འདྲ་ཡིན་ཙང་ངས་རྡོག་རྡོག་ག་རེ་བྱེད་དགོས་པ་རེད་ཟེར་ན། ང་ཚོ་མཐུན་པའི་རྒྱུ་ཟེར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། མཐུན་པའི་རྒྱུ་དེ་ལ། འབྲས་བུ་དེ་གི་མཐུན་པའི་རྒྱུ་དེ་ལ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཀ་བཞག་ཆོག་གི་རེད། གང་ལྟར་ཀྱང་འབྲས་བུ་དེ་སྐྱེ་བ་ལ་ཕན་ངེས་ཀྱི་རྒྱུ་ཅིག་ཡིན་ན་མཐུན་པའི་རྒྱུ་རེད། མ་གཏོགས་མི་མཐུན་པའི་རྒྱུ་ཅིག་ལ་དེ་ནི་འབྲས་བུ་སྐྱེ་ཡ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ཤེས་པའི་གི་དེ་ནི་མཐུན་པའི་རྒྱུ་ལ་གཟུགས་ཡོང་ཆོག་གི་རེད། ཡིན་ན་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་དང་དེ་ཚོ་ལ་ག་རེ་ཟེར་དགོས་པ་ཟེར་ན། ཉེར་ལེན་གྱི་མཐུན་པའི་རྒྱུ་དེ་ལ། ཉེར་ལེན་གྱི་མཐུན་པའི་རྒྱུ་ལ་ཨ་ནི་ཤེས་པའི་གི་རྒྱུ་སྔ་མ་གཅིག་མ་གཏོགས་གཅིག་གིས་ཨ་ནི་གཟུགས་ཅན་རྩ་ནས་ཡོང་ཐུབ་ཀྱི་མ་རེད་ཟེར་ནས་ངས་བཤད་བསྡད་པ་དེ་དེ་བཤད་བསྡད་ཡོད་རེད། ད་ཨ་ལས་ངས་ལ་མཐུན་པའི་རྒྱུ་གི་བཤད་དེ། དེ་སྤྱི་ཡོངས་འདི་ག་ལ་དེ་གོ་ནོར་ཐེབས་ཀྱི་མི་འདུག་ཁ་སང་ངས་ཞུས་བསྡད་པ་དེ་ག་རེ་ཟེར་ན་ཉེར་ལེན་ལ་ཟེར་གྱི་ཡོད་རེད། ཉེར་ལེན་ལ་སྐད་ཆ་བཤད་ཡོང་དུས་ག་ལ། ཉེར་ལེན་གྱི་དབང་དུ་བྱས་ན་མཐུན་པའི་རྒྱུ་དེ་ལ་ཨ་ནི་ག་རེ་མ་གཏོགས་ཡོད་མ་རེད་ཟེར་ན། ང་ཚོ་འདི་ནང་ལ་ག་རེ་ཟེར་དགོས་རེད། གསལ་པོ་བྱས་ནས་ཞུ་ཆོག་ཡ་དེ་ག་རེ་ཡོད་རེད་པས་ཟེར་ན། ཡང་མིན་ན་ཤེས་པ། ཡང་མིན་ན་ཤེས་པའི་གི་བག་ཆགས་ལྟ་བུ། ཡང་མིན་ན་ཤེས་པའི་གོམས་པ་ལྟ་བུ། གོམས་གཤིས་ལྟ་བུ། དེ་འདྲའི་ཅིག་མ་གཏོགས་རྩ་ནས་ཤེས་པའི་ཉེར་ལེན་ལ་ག་རེ་ཟེར་དགོས་རེད། འགྲོ་ཡ་ཡོད་པ་དེ་གྲུབ་མཐའ་བཞི་ཀ་སུ་གཅིག་བཞག་གི་ཡོད་མ་རེད། དཔེར་ན་ཆ་བཞག་ན། གཟུགས་ཤེས་པའི་ངོ་བོ་འགྲོ་རྒྱུ་ཡོད་པ་དེ་གྲུབ་མཐའ་བཞི་པོ་སུ་གཅིག་བཞག་གི་ཡོད་མ་རེད། དེ་འདྲ་ཡིན་དུས་རྩ་ནས་ཤེས་པའི་ཉེར་ལེན་ལ་ཡང་མིན་ན་ཤེས་པ་སྔ་མ་གཅིག་དང་། ཡང་མིན་ན་ཤེས་པ་སྔ་མ་དེ་གིས་བཞག་པའི་བག་ཆགས་དང་། གང་ལྟར་ཀྱང་ཤེས་པའི་གི་རྒྱུན་གཅིག་གི་ཐོག་ནས་ཤེས་པའི་ཉེར་ལེན་བྱས་པ་མ་གཏོགས། ཨ་ནི་དེ་ལས་གཞན་པའི་གི་ང་ཚོ་གཟུགས་ཅན་ཟེར་ཡ་འདྲ་པོ་དང་། དེ་འདྲའི་གི་ཐོག་ནས་ཤེས་པའི་ཉེར་ལེན་འགྲོ་རྒྱུ་ཡོད་པ་དེ་སུ་གཅིག་གིས་གྲུབ་མཐའ་སུ་གཅིག་གིས་བཞག་གི་ཡོད་མ་རེད། གྲུབ་མཐའ་སུ་གཅིག་གིས་བཞག་གི་ཡོད་མ་རེད། ཚུལ་ཟེར་ཡི་ད། གཟུགས་ཅན་གྱི་ཤེས་པའི་ཉེར་ལེན་ཚུལ་བྱེད་ཀྱི་ཡོད་པ། དེ་འདྲ་ཡིན་དུས་རྩ་ནས་ཉེར་ལེན་གྱི་དབང་དུ་བྱས་ན་མཐུན་པའི་རྒྱུ་དེ་ལ་ག་རེ་ཡོད་མ་རེད་ཟེར་ན་གཟུགས་ཡོད་མ་རེད་ཟེར་ཁ་ཚོན་ཞུས་བསྡད་པ་དེ་དེ་རེད་ད། དེ་འདྲ་ཡིན་ཙང་ཕ་མའི་ཁུ་ཁྲག་ལྟ་བུ་དེ་ཉེར་ལེན་གྱི་དབང་དུ་བྱས་ན་མཐུན་པའི་རྒྱུ་ལ་འགྲོ་གི་མ་རེད། ང་ཚོ་སྤྱིར་བཏང་གི་འབྲས་བུའི་སྐད་ཆ་བཤད་པ་ཡིན་ན་མཐུན་པའི་རྒྱུ་ལ་འགྲོ་ཆོག་གི་རེད་ཟེར་བ། དཔེར་ན་ང་ཚོ་དཔེར་ན་སྔོ་འཛིན་མིག་ཤེས་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། བློ་རིག་སྦྱངས་ཚར་མཁན་དེ་ཚོ་མང་ཆེ་བ་ཧ་གོ་གི་རེད། སྔོ་འཛིན་མིག་ཤེས་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན་ཁོ་རང་གི་མཐུན་པའི་རྒྱུ་དེ་ལ་གསུམ་ཡོད་རེད། གཅིག་དེ་ག་རེ་ཟེར་ན་དམིགས་རྐྱེན་སྔོན་པོ་དེ་རེད། ཡུལ་སྔོན་པོ་གཅིག་མེད་ན་སྔོ་འཛིན་མིག་ཤེས་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་དམིགས་རྐྱེན་སྔོན་པོ་དེ་མཐུན་པའི་རྒྱུ་གཅིག་རེད། གཞན་པ་གཅིག་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་དེ་རེད། མིག་དབང་པོ་ག་རེ་ཟེར་ན་སྔོན་པོ་དེ་མིག་དབང་ལ་ཚུར་འཆར་ནས་ཨ་ནི་མིག་ཤེས་ལ་སྣང་དགོས་དུས་ཙང་ནི་མིག་དབང་དེ་ཁོ་གི་ཐུན་མོང་མ་ཡིན་པའི་རྒྱུ་ཆགས་བསྡད་ཡོད་རེད། དེ་གཉིས་གཉིས་ཀ་དེ་ལྷན་ཅིག་བྱེད་རྐྱེན་ཆགས་བསྡད་ཡོད་རེད། ད་ཉེར་ལེན་ངོ་མ་དེ་ག་རེ་རེད་ཟེར་ན་དེ་མ་ཐག་རྐྱེན་དེ། མིག་ཤེས་ཁོ་རང་གི་ག་རེ་ཟེར་དགོས་རེད། སྔ་ལོགས་སུ་གྱུར་པའི་གི་དེ་ནི་ཤེས་པ་སྔ་མ་དེ་དེའི་མིག་ཤེས་ཀྱི་ངོ་བོར་འགྲོ་བ་ཡིན་ཙང་དེ་མ་ཐག་རྐྱེན་དེ་རེད་བ། དེ་འདྲ་ཡིན་ཙང་ཡིན་ན་ཡང་དམིགས་རྐྱེན་སྔོན་པོ་དང་བདག་རྐྱེན་མིག་དབང་དང་དེ་མ་ཐག་རྐྱེན་གྱི་ཨ་ནི་མིག་ཤེས་ཁོ་རང་གི་སྔོ་འཛིན་མིག་ཤེས་ཁོ་རང་གི་ག་རེ་ཟེར་དགོས་རེད། ཤེས་པ་སྔ་མ་དེ་ཡོངས་སུ་རྫོགས་པ་དེ་མཐུན་པའི་རྒྱུ་ཆགས་བསྡད་ཡོད་ར། མཐུན་པའི་རྒྱུ་ཆགས་པ་རེད། དེ་ཡིན་ན་ཉེར་ལེན་གྱི་དབང་དུ་བྱས་པ་ཡིན་ན་དེ་མ་ཐག་རྐྱེན་དེ་མ་གཏོགས་ཨ་ནི་དམིགས་རྐྱེན་གྱི་སྔོན་པོ་དང་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་མིག་དབང་དེ་ཨ་ནི་ཁོས་གི་ག་རེ་ཟེར་དགོས་རེད། མཐུན་པའི་རྒྱུ་ཆགས་ཐུབ་ཀྱི་མ་རེད། ད་དེ་རེད། དཔེ་འདྲ་བོ་ཞུས་པ་ཡིན་ན། ཡིན་ན་ཡང་དེ་གསུམ་པོ་དེ་དེ་གསུམ་ཀ་དེ་མིག་ཤེས་ཀྱི་མཐུན་པའི་རྒྱུ་ཆགས་བསྡད་ཡོད་རེད། མིག་ཤེས་ཀྱི་མཐུན་པའི་རྒྱུ། ག་རེ་ཟེར་ན་མིག་ཤེས་སྐྱེ་བ་ལ་ཁོ་ཕན་བཏགས་པའི་རྒྱུ། རེད་བ། དཔེར་ན་སྔོན་པོ་འདྲ་བོ་ཅིག་མིག་ཤེས་སྔོན་པོ་དང་འཕྲད་པ་དེ་སྔོ་འཛིན་མིག་ཤེས་སྐྱེ་གི་རེད། མིག་ཤེས་དེ་བདག་རྐྱེན་མིག་དབང་ལ་འཆར་བའི་སྟོབས་ཀྱིས་ཨ་ནི་མ་རེད། སྔོན་པོ་དེ་བདག་རྐྱེན་མིག་དབང་ལ་འཆར་བའི་སྟོབས་ཀྱིས་མིག་ཤེས་ལ་འཆར་དགོས་དེ་གསུམ་ཀ་མཐུན་པའི་རྒྱུ་ཞིག་རེད། ངས་ད་གིན་ཞུ་ཡ་དེ་མཐུན་པའི་རྒྱུ་ཟེར་དེ་ཡིན་གཅིག་མིན་གཅིག་ཉེར་ལེན་དགོས་ཀྱི་མ་རེད་ཟེར་དཔེ་མཚོན་ཞུ་དགོས་པ་རེད། ཤེས་པའི་གི་དེ་ནི་མཐུན་པའི་རྒྱུ་དེ་ལ་གཟུགས་ཅན་ཡོད་པའི་དཔེ་མཚོན་ཞུ་དགོས་པ་རེད་དེ། དེ་ནས་ད་མཐུན་པའི་རྒྱུ་ལས་བྱུང་ཡག་གི་ང་ཚོ་ཕྱི་རོལ་གྱི་དཔེ་དེ་ངས་ཁ་སང་ཞུས་ཚར་བ་ཡིན། ག་རེ་ཟེར་ན་ང་ཚོ་གང་ལྟར་མིག་གིས་མཐོང་བསྡད་ཡག་དང་དེ་འདྲའི་གི་ཕྱི་རོལ་གྱི་གཟུགས་ཅན་ལ་བསམ་བློ་བཏང་ནས་ཞུས་པ་ཡིན་ན་ཡང་མཐུན་པའི་རྒྱུ་ཟེར་དུས་སྐབས་ལ་ཁོ་འབྲས་བུ་ག་ཉེར་ལེན་གྱི་མཐུན་པའི་ཉེར་ལེན་གྱི་རྒྱུ་ཟེར་གྱི་ད། མཐུན་པའི་ཉེར་ལེན་གྱི་རྒྱུ་དེ་ག་རེ་གོ་དགོས་འདུག་ཟེར་ན། མཐུན་པའི་ཉེར་ལེན་གྱི་རྒྱུ་དེ་ལ་ག་རེ་གོ་དགོས་འདུག་ཟེར་ན་འབྲས་བུ་ཁོ་རང་དང་འདྲ་བའི་རྒྱུ་ཅིག་གོ་དགོས་འདུག་དཔེར་ན་ང་ཚོ་ཕྱི་རོལ་གྱི་སྐད་ཆ་བཤད་དུས་སྐབས་ལ་དཔེར་ན་ཆ་བཞག་ན། འབྲིང་གི་དེ་ནས་མཐུན་པའི་རྒྱུ་དེ་ལ་ཁོ་རང་འབྲིང་གི་ས་བོན་ཞིག་དགོས་ཀྱི་འདུག་ནས་ཀྱི་མཐུན་པའི་རྒྱུ་དེ་ལ་ནས་ཀྱི་ས་བོན་ཞིག་དགོས་ཀྱི་འདུག་ད་ག་ནང་བཞིན་བྱས་ནས་གཟུགས་ཀྱི་མཐུན་པའི་རྒྱུ་དེ་ལ་གཟུགས་ཅན་སྔ་མ་ཞིག་ང་ཚོ་དགོས་ཀྱི་འདུག་དེ་ང་ཚོ་མཐོང་གི་འདུག་མིག་གིས་མཐོང་གི་འདུག་ཨ་ནི་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་སེམས་ཅན་ལ་བསམ་བློ་བཏང་པ་ཡིན་ན། དཔེར་ན་ཨ་ནི་ག་རེ་ཟེར་རེད། ཕ་མ། ང་ཚོ་དཔེར་ན་ཆ་བཞག་ན་ཨ་ནི་དཔེར་ན་རི་དྭགས་དཔེར་ན་ཆ་བཞག་ན་དཔེར་ན་ཅིག་སྟག་འདྲ་བོ་ཅིག་ཡིན་ན་སྤུ་གུ་དེ་གཟུགས་པོ་གི་ཆ་ཤས་གཟུགས་པོ་གི་བཟོ་ལྟ་དེ་སྟག་ལ་ཡོང་གི་འདུག་ཨ་ནི་དེ་ནང་བཞིན་བྱས་ནས་ཨ་ནི་ཕ་མ་ག་རེ་ཟེར་རེད། ཁོ་རང་གི་གཟུགས་པོ་གི་བཟོ་ལྟ་དེ་ཨ་ནི་དཔེར་ན་མིའི་བཟོ་ལྟ་ཡིན་དུས་སྐབས་ལ་སྤུ་གུ་དེ་མིའི་བཟོ་ལྟ་ལ་ཡོང་གི་འདུག་ཨ་ནི་དེ་འདྲ་ཡིན་དུས་སྐབས་ནི་ཕྱི་རོལ་གཟུགས་ཅན་ལ་བསམ་བློ་བཏང་པ་ཡིན་ན་ཁོ་རང་གི་ཉེར་ལེན་གྱི་མཐུན་པའི་རྒྱུ་དེ་ལ་བརྟེན་ནས་འབྲས་བུ་འདྲ་བོ་ཅིག་ཡོང་གི་འདུག་བ། དེ་གཅིག་རེད་བ། དཔེར་ན་ཆ་བཞག་ན་ཤིང་དང་མེ་ཏོག་ག་རེ་ཡིན་ན་ཡང་ཁོ་རང་ས་བོན་ག་རེ་ཡིན་ན་ཡང་དེ་དང་མཐུན་པའི་གི་དེ་ནི་མེ་ཏོག་ཅིག་སྐྱེ་ཡོང་གི་འདུག་བ། དེ་ཚོ་དཔེ་བརྒྱ་ཆ་བརྒྱ་ནས་བརྒྱ་གསལ་པོ་ཞེ་དྲག་རེད་བ། ད་དེ་དཔེ་ལ་བཞག་ནས་དེ་ནི་ང་རང་ཚོ་ནང་ལོགས་ཡིན་ན་ཡང་དེ་ནི་རྣམ་ཤེས་ཀྱི་ཉེར་ལེན་དེ་ལ་གཟུགས་ཅན་གྱིས་བྱེད་མི་ཐུབ་པ། རྣམ་ཤེས་ཁོ་རང་མྱོང་བ་གསལ་རིག་ཅིག་ཡིན་དུས་ཙང་ནི་དེ་གི་ཉེར་ལེན་དེ་ལ་དེ་ནི་གཟུགས་ཅན་དགོས་ཀྱི་མ་རེད། གཟུགས་ཅན་གྱིས་བྱེད་མི་ཐུབ་པ། གསལ་རིག་གི་ཤེས་པ་སྔ་མ་ཅིག་སྔོན་ནས་འགྲོ་དགོས་ཀྱི་ཡོད་པ་དེ། ཨ་ནི་སྔ་མ་དེ་ཚོ་གི་དཔེ་ལ་བལྟས་ནས་བསམ་བློ་བཏང་པ་ཡིན་ན་ཡང་འདྲ་བོ་ཆགས་བསྡད་ཡོད་རེད་ཟེར། ད་དེ་མཐུན་པའི་རྒྱུ་ཟེར་ཡ་གི་ང་ཚོ་སྐད་ཆ་དང་ཚིག་བསྡུས་བྱས་ན་དེ་རེད། དེ་ནས་འདི་ཁ་ཐུག་དེ་ལ་དེ་ནས་གསལ་པོ་ཅིག་ནས་ད་དུང་ཤེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན། གཟུགས་ཅན་གཅིག་གིས་ཤེས་པའི་ཉེར་ལེན་བྱེད་ཐུབ་ཀྱི་ཡོད་ན། གཟུགས་ཅན་གཅིག་གིས་ཤེས་པའི་ཉེར་ལེན་བྱེད་ཐུབ་ཀྱི་ཡོད་ན་རེད་བ། གཟུགས་ཅན་གཅིག་གིས་ཤེས་པའི་ཉེར་ལེན་བྱེད་ཐུབ་ཀྱི་ཡོད་ན། དཔེར་ན་ཕ་མའི་ཁུ་ཁྲག་ལྟ་བུ་གཅིག་གིས་ཤེས་པའི་ཉེར་ལེན་བྱེད་ཐུབ་ཀྱི་ཡོད་ན། གཟུགས་ཅན་གྱིས་ཤེས་པའི་ཉེར་ལེན་བྱེད་ཐུབ་ཀྱི་ཡོད་ན། དེ་ནི་གནད་འགག་ག་རེ་ཆགས་ཀྱི་རེད་ཟེར་ན། དཔེར་ན་གང་ཟག་རིགས་འགའ་ཞིག་རེད་བ། གང་ཟག་རིགས་འགའ་ཞིག་དཔེར་ན་ཆ་བཞག་ན། དང་པོ། ཁོང་ཁྲོ་ཅན། དཔེར་ན་ད་ང་ཚོ་གང་ཟག་རིགས་འགའ་ཞིག་མར་སྐྱེས་ཡོང་དུས་ཙང་ནས། དཔེར་ན་ཆ་བཞག་ན་རིགས་གཅིག་ཁོང་ཁྲོ་དྲག་པོ་ཡོད་མཁན་གཅིག་རིགས་གཅིག་ཁོང་ཁྲོ་མེད་མཁན་གཅིག་དཔེར་ན་ཆ་བཞག་ན། ཕ་མ་གཅིག་ལས་སྐྱེས་པའི་གི་ཁུ་ཁྲག་གཅིག་གི་ཉེར་ལེན་བྱས་ནས་བྱུང་བཞག་ཆོག་གི་སྤུ་གུ་མཚེ་མ་འདྲ་པོ་གཅིག་ཡིན་ན་ཡང་། རིགས་གཅིག་ཁོང་ཁྲོ་ཧ་ཅང་དྲག་པོ་ཡོད་དེ་ངས་སྤུ་གུ་མར་སྐྱེས་ཡོང་དུས་ལ་བློ་ཚ་པོ་ཡིན་ངེས། དེ་ཁོར་ཡུག་གི་ཆ་ནས་མ་རེད། ད་མར་སྐྱེས་ཚར་བའི་རྗེས་ལ་ཁོར་ཡུག་གི་ཆ་ནས་མ་རེད། ཁོ་རང་སྤུ་གུ་ཁོ་རང་རང་གི་ང་ཚོ་གོམས་གཤིས་ཀྱི་ཐོག་ནས་དེ་འདྲ་ཡོད་ངེས། རིགས་གཅིག་ཁོང་ཁྲོ་མེད་མཁན་བྱམས་བརྩེ་རང་བཞིན་བྱས། དེ་འདྲ་ཡིན་དུས་ད་ཁོ་དུས་སུ་ཉེར་ལེན་ཡང་མཐུན་འགྲོ་དུས་ཙང་ནས་ང་རང་ཚོ་ཉེར་ལེན་དེ་གཟུགས་ཅན་ཁུ་ཁྲག་རང་ལ་མ་གཏོགས་མཛུབ་གུ་བཙུགས་ས་མེད་ན་དེ་ཡོད་དོ་ཡོད་མ་རེད། དེ་འདྲ་ཡིན་ཙང་ཤེས་པའི་ཉེར་ལེན་དེ་ལ་གཟུགས་ཅན་གྱིས་མི་བྱེད་པའི་གི་ད་ང་ཚོ་འགོ་བཙུགས་དུས་བསམ་བློ་གཅིག་བཏང་དགོས་རེད། ད་ང་ཚོ་དཔེར་ན་ཆ་བཞག་ན། གང་ཟག་ཡ་ཆེན་པོ་ཆགས་ཚར་དུས་སྐབས་ལ་དཔེར་ན་ཁོང་ཁྲོ་ཤུགས་དྲག་པོ་ཡོད་མཁན་གྱི་གང་ཟག་ཅིག་དང་། འདོད་ཆགས་ཤུགས་དྲག་པོ་ཡོད་མཁན་གྱི་གང་ཟག་ཅིག་ཡིན་ན། དེ་ལ་གཉེན་པོ་བསྟེན་ནས་རེད་བ། དེ་ལ་གཉེན་པོ་བསྟེན་ནས་ཨ་ནི་ཆགས་པ་ཆུང་རུ་འགྲོ་ཡ་འདུག་བ། དཔེར་ན་ཁོང་ཁྲོ་ཡིན་ན། དཔེར་ན་ཚེ་འདི་ལ་མི་ཁོང་ཁྲོ་ཅན་ཡིན་ན། ཁོ་རང་དཔེ་དགེ་རྒན་བཟང་པོ་ཅིག་ཏུ་སྦྱངས། ཁོ་རང་ཡང་ནང་ཆོས་ཉམས་ལེན་བྱས། དེ་འདྲས་བྱས་ནས་མི་ཧ་ཅང་ཚེ་སྨད་ལ་མི་ཧ་ཅང་བཟང་པོ་ཆགས་འགྲོ་ངེས། ཁྱོན་ནས་ཁོང་ཁྲོ་མི་ལངས་ངེས། ཁོང་ཁྲོ་སྐྱེ་ཡག་གི་དཔེ་དེ་གོ་སྐབས་ཧ་ཅང་ཉུང་། དེ་འདྲས་ཆགས་འགྲོ་ཡ་ཅིག་ཡོད་རེད། དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། ང་ཚོ་ཁོང་ཁྲོ་ཟེར་མཁན་དེ་ག་རེ་ཟེར་དགོས་རེད། གོམས་གཤིས་གཅིག་གི་ཐོག་ནས་ཡོང་གི་ཡོད་དེ། སྔ་མ་སྔ་མ་གོམས་པའི་གོམས་པ་འདྲ་བའི་ཆ། གོམས་གཤིས་གཅིག་གི་ཐོག་ནས་ཡོང་གི་ཡོད་དུས་ཙང་ནས་ཨ་ནི་གོམས་པ་དེ་དེ་དང་འགལ་ཟླ་གི་གོམས་པ་ཅིག་སླེབས་ཡོང་དུས་སྐབས་ལ་དེ་གི་ཐོག་ནས་ཕྱིར་བཏོན་ཡ་ཡོད་རེད་བ། ད་གལ་ཏེ་རེད་བ། ཨ་ནི་ཁོང་ཁྲོ་ཁོ་རང་གི་ཉེར་ལེན་དེ་གཟུགས་ཅན་གཅིག་གི་ཐོག་ནས་ཉེར་ལེན་བྱེད་ཀྱི་ཡོད་ན་གསུངས་པ་རེད་སློབ་དཔོན་ཆོས་གྲགས་ཀྱིས། གཟུགས་ཅན་གཅིག་གི་ཐོག་ནས་ཉེར་ལེན་བྱེད་ཀྱི་ཡོད་ན། དཔེར་ན་ཕ་མའི་ཁུ་ཁྲག་གི་ཉེར་ལེན་བྱས་ནས་ཁོང་ཁྲོ་དྲག་པོ་ཅིག་སྐྱེ་ཐུབ་ཀྱི་ཡོད་ན། ཨ་ནི་ང་ཚོ་མི་ཡང་ཆེན་པོ་ཆགས་ཚར་དུས། མི་ཆེན་པོ་ཆགས་ཚར་དུས་ཙང་ནས་དཔེར་ན་རིགས་གཅིག་གི་རྣལ་འབྱོར་པ་རེད་བ། བླ་མ་དང་མཇལ། བླ་མའི་གདམས་ངག་ཉན་ནས་ཁོང་ཁྲོ་ཤུགས་ཆུང་ཆུང་མར་ཆགས་ཚར་མཁན་དེ་གས་དེ། དེ་རིང་ཁོང་ཁྲོ་ཤུགས་ཆུང་ཆུང་ཆགས་པ་ཡིན་ན་སང་ཉིན་ག་རེ་བྱས་ནས་ཨ་ནི་གང་ཟག་རང་གི་ལུས་ཀྱི་ཉེར་ལེན་བྱས་ནས་ཁོང་ཁྲོ་དྲག་པོ་ཞིག་སྐྱེ་གི་མ་རེད། གང་ཟག་རང་གི་ལུས་པོ་གི་ཆ་ཤས་གཅིག་གི་ཉེར་ལེན་བྱས་ནས་ཁོང་ཁྲོ་དྲག་པོ་ཅིག་སང་ཉིན་གློ་བུར་ཐོལ་རྒྱག་ཐོག་ཏུ་ག་རེ་བྱས་ནས་ཁོང་ཁྲོ་དྲག་པོ་སྐྱེ་གི་མ་རེད། གློ་བུར་ཐོལ་རྒྱག་ཐོག་ཏུ་ག་ཁོང་ཁྲོ་དྲག་པོ་ཅིག་ག་རེ་བྱས་ནས་སྐྱེ་གི་མ་རེད། དེ་དངོས་གནས་བྱས་ནས་སྐྱེ་ཆོག་གི་རེད། སྐྱེ་ཆོག་ཡ་ག་རེ་ཟེར་ན། ཕ་མའི་ཁུ་ཁྲག་དང་པོ་དེ་ལ་ཁོང་ཁྲོ་གི་ཉེར་ལེན་བྱེད་ཡ་གི་ནུས་པ་ཡོད་ན། ང་རང་ཚོ་གི་གང་ཟག་གི་ལུས་པོ་གི་ཆ་ཤས་དེ་ལ་ཨ་ནི་ཁོང་ཁྲོ་གི་ཉེར་ལེན་བྱེད་ཡ་གི་ནུས་པ་མེད་པའི་རྒྱུ་མཚན་ག་རེ་རེད། དེ་ཡོད་ན་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཁོང་ཁྲོ་ལ་གཉེན་པོ་བསྟེན་ནས་ཁོང་ཁྲོ་མར་ཆུང་རུ་བཏང་ནས་ཁོང་ཁྲོ་སྐྱེ་རྒྱུ་མེད་མཁན་དེ་ལ་ཡང་གཟུགས་པོའི་ཆ་ཤས་གཅིག་གི་ཐོག་ནས་ཉེར་ལེན་བྱས་ནས་ཁོང་ཁྲོ་དྲག་པོ་སྐྱེ་རྒྱུ་མེད་པ་ག་རེ། དེ་ཡོད་རེད། ཡོད་ཡ་ག་རེ་ཟེར་ན་གོམས་པ་སྔོན་ལ་འགྲོ་དགོས་ཡ་མི་འདུག་བ། སྔོན་མའི་གོམས་པ་འགྲོ་དགོས་ཡ་མི་འདུག་བ། ག་རེ་ཟེར་ན། ཨ་ནི་ཚེ་འདི་གི་རྣམ་ཤེས་དང་པོ་འགོ་བཙུགས་ཡོང་དུས་ཙང་ནས་གང་ཟག་དེ་གི་ཁོང་ཁྲོ་དེ་ཕ་མའི་ཁུ་ཁྲག་གི་ཉེར་ལེན་བྱས་པ་དེ་ནི་བྱུང་ཆོག་གི་ཡོད་དུས་ཙང་ནས། དེ་བྱུང་ཆོག་གི་ཡོད་ན། ཚེ་སྨད་ལ་ཡང་ད་ག་རང་སོ་སོ་ལུས་པོ་གི་ཆ་ཤས་གཅིག་གི་ཁོང་ཁྲོ་གི་ཉེར་ལེན་བྱེད་མི་ཆོག་ག་རེ། འདོད་ཆགས་ཀྱི་ཉེར་ལེན་བྱེད་མི་ཆོག་ག་རེ་བྱས་རེད། སློབ་དཔོན་ཆོས་གྲགས་ཀྱིས་ད་ག་རེ་ཟེར་དགོས་རེད། རྣམ་ཤེས་ཀྱི་མཐུན་པའི་རྒྱུ་དེ་ལ་གཟུགས་ཅན་མེད་པའི་རིགས་པ་གཅིག་དེ་བཏང་ཡོད་རེད། ད་དེ་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན་ར། དེ་ཟེར་དགོས་རེད་ད། དོན་དག་དེ་དེ་ཟེར་དགོས་རེད། ག་རེ་ཟེར་ན་ཁུ་ཁྲག་གི་ཉེར་ལེན་བྱས་པ་ལ་བརྟེན་ནས་ཞེ་སྡང་སྐྱེ་ཆོག་གི་ཡོད་ན་ཟེར། ཁུ་ཁྲག་དེ་གཟུགས་ཅན་ཞིག་རེད་བ། ཁུ་ཁྲག་གི་ཉེར་ལེན་བྱས་པ་ལ་བརྟེན་ནས་ཨ་ནི་ཞེ་སྡང་སྐྱེ་ཆོག་གི་ཡོད་ན་ཟེར། ཞེ་སྡང་སྐྱེ་ཆོག་གི་ཡོད་ན་ཨ་ནི་ཞེ་སྡང་ཟད་ཚར་མཁན་ཅིག་ཡོད་རེད་བ། ཞེ་སྡང་སྤངས་ཚར་མཁན་དང་ཞེ་སྡང་མངོན་གྱུར་བ་མེད་པ་བཟོ་ཚར་མཁན་གང་ཟག་དེ་ལའང་ཞེ་སྡང་སྐྱེ་ཆོག་གི་རེད། སྐྱེ་ཆོག་གི་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་ཁུ་ཁྲག་དེ་བོ་གཟུགས་ཅན་ཞིག་རེད་བ། དེའི་ཉེར་ལེན་བྱས་པ་ལ་བརྟེན་ནས་ཞེ་སྡང་སྐྱེ་ཆོག་གི་ཡོད་ན། ད་ལྟ་ཞེ་སྡང་མར་དག་ཚར་མཁན་གྱི་གང་ཟག་དེ་གི་རྒྱུད་ལ། གང་ཟག་དེ་གི་རྒྱུད་ལ་ཁོ་རང་གི་གཟུགས་པོ་གི་ཆ་ཤས་དེ་ལྷག་ཡོད་རེད་བ། ཡིན་ཙང་ཁོ་རང་གི་གཟུགས་པོའི་གི་ཆ་ཤས་དང་ཁྲག་དང་ཨ་ནི་ལུས་པོ་གི་ཆ་ཤས་གཅིག་གི་ཉེར་ལེན་བྱས་པ་ལ་བརྟེན་ནས་ཞེ་སྡང་ག་རེ་བྱས་ནས་སྐྱེ་ཆོག་གི་མ་རེད། ཞེ་སྡང་ག་རེ་བྱས་ནས་སྐྱེ་ཆོག་གི་མ་རེད་ཟེར་ཡ་དེ། ད་ང་ཚོ་སློབ་དཔོན་ཆོས་གྲགས་ཀྱི་རིགས་པ་གཅིག་རེད། དང་པོ་འགོ་བཙུགས་དུས་ཁུ་ཁྲག་གི་ཉེར་ལེན་བྱས་པ་ལ་བརྟེན་ནས་འདོད་ཆགས་དང་ཞེ་སྡང་སྐྱེ་ཆོག་གི་ཡོད་ན། ད་མར་མར་སླེབས་ཡོང་དུས་སྐབས་ལ་ཞེ་སྡང་མེད་མཁན་བཟོ་ཚར་མཁན་གང་ཟག་དེ་ལ་ཡང་ཡང་བསྐྱར་དུ་ཞེ་སྡང་གི་ཉེར་ལེན་གྱི་དེ་ནི་ལུས་ཀྱི་ཆ་ཤས་དེ་ལྷག་འདུག་བ། མ་གཞི་ཁུ་ཁྲག་ཡོད་མ་རེད་དེ། ལུས་པོ་གི་ཆ་ཤས་དེ་ལྷག་ཡོད་དུས་སྐབས་ལ་ཁུ་ཁྲག་དེ་ཁྲག་ནི་ཁྲག་རེད། ཁུ་བ་དེ་ཁུ་བ་རེད། བྱས་ཙང་འདི་ཁུ་ཁྲག་གི་གཉིས་ཀྱི་གཟུགས་ཅན་གྱི་ཆོས་དེ་ང་ཚོ་ཕ་ཡི་ལུས་ཀྱི་གྲུབ་ཆ་ནང་ལ་ཡོད་དུས། དེ་གི་ག་རེ་བྱས་ནས་ཞེ་སྡང་གློ་བུར་དུ་སྐྱེ་ཆོག་གི་མ་རེད། དེ་ཟེར་བ་རེད། ད་དོན་དག་རྡོག་རྡོག་དེ། དེ་ཟེར་གོ། གཅིག་དེ། རིགས་པ་གཅིག་དེ་ག་རེ་ཟེར་ན། ཁོ་གཟུགས་ཅན་གྱི་ཉེར་ལེན་བྱས་པ་ལ་བརྟེན་ནས་ཨ་ནི་ཞེ་སྡང་དང་འདོད་ཆགས་སྐྱེ་ཆོག་གི་ཡོད་ན། འདོད་ཆགས་དང་ཞེ་སྡང་ཆེས་ཆུང་ཆུང་ཡིན་བསྡད་མཁན་གྱི་གང་ཟག་ཅིག་ལ་གློ་བུར་ཐོལ་རྒྱག་ལ་ག་རེ་བྱས་ནས་འདོད་ཆགས་དང་ཞེ་སྡང་ཅིག་ཆགས། ཤུགས་དྲག་པོ་ཅིག་དང་ཅིག་ཆགས་ཡོད་མ་རེད། འདི་ཆགས་མེད་པ་ག་རེ་བྱས་པ་རེད་ཟེར་ན། ཁོ་གོམས་གཤིས་དང་འབྲེལ་བ་ཡོད་ར། དཔེར་ན། གང་ཟག་སྤུ་གུ་མཚེ་མ་འདྲ་བོ་ཅིག་ནི་མར་སྐྱེས་དུས་ཙམ་ནས་དེ་འདྲའི་གཤིས་ཀ་ཆགས་ཡ་དེ། ཁོ་རང་གི་སྔོན་མའི་གི་འདོད་ཆགས་གོམས་པ་ཤུགས་ཆེན་པོ་ཅིག་སྔོན་ནས་འགྲོ་ཡོད་པ་དང་། སྔོན་མའི་གི་ཞེ་སྡང་གི་གོམས་པ་ཤུགས་ཆེན་པོ་ཅིག་སྔོན་ནས་འགྲོ་ཡོད་དུས་ཀ། དེའི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། ཕ་མའི་ཁུ་ཁྲག་རྐྱང་པ་ལ་མཛུབ་གུ་བཙུགས་པ་ཡིན་ན་དེ་ཚོ་གི་འགྲེལ་བཤད་དེ་སླེབས་ཐུབ་ཀྱི་ཡོད་མ་རེད། ད་དེ་རེད་གཙོ་བོ་དེ། ད་ཕལ་ཆེར་དེ་ག་ཟིག་འགྲིག་ས་རེད། དེ་གསལ་པོ་ཞེ་པོ་ཆགས་སོང་། ད་ཡིན་རྒྱུ་སྐོར་ར་སྐོར་ར་བཟོ་འདྲ་པོ་ཆགས་འགྲོ་གི་འདུག་འགྲིག་ས་རེད། དེ་འགྲིག་ས་རེད། དེ་ནས་ད་དེ་ཡིན་ད། ད་ང་ཚོ་ག་རེ་ཟེར་དགོས་རེད། ད་རིགས་པ་གསུམ་པ་དེ་ངོ་སྤྲོད་བྱེད་ཀྱི་ད། ད་མ་རེད། ད་རིགས་པ་གསུམ་པ་དང་བཞི་པའི་ཐོག་ནས་རིགས་པ་དང་པོ་དང་གཉིས་པ་ལ་ཏོག་ཙམ་ཕན་ཐོགས་ཡོད་རེད། རིགས་པ་གསུམ་པ་དང་བཞི་པ་དེ་ང་ཚོ་ད་ལ་སེམས་ལ་ཕན་ཆེ་ཤོས་དེ་རེད། ད་རིགས་པ་གསུམ་པ་དེ་གོམས་པ་སྔོན་སོང་དང་། རིགས་པ་བཞི་པ་དེ་མྱོང་བ་སྔོན་སོང་དེ་རེད་བ། རིགས་པ་གསུམ་པ་དེ་ཨ་ནི་གོམས་པ་སྔོན་སོང་དང་། ཨ་ནི་ག་རེ་ཟེར་དགོས་རེད། རིགས་པ་ག་རེ་ཟེར་དགོས་རེད། ཨ་ནི་ལྔ་པ་དེ་ཨ་ནི་མྱོང་བ་སྔོན་སོང་། མྱོང་བ་སྔོན་སོང་དང་གོམས་པ་སྔོན་སོང་ཟེར་ཡ་དེ། ད་ང་ཚོ་སེམས་ལ་ཕན་ཤོས་འདྲ་པོ་དེ་རེད། ད་ངས་རིགས་པ་གསུམ་པ་དང་པོ་གོམས་པ་སྔོན་སོང་དེ་ཅིག་ཞུ་གི་ཡིན་ད། ད་གོམས་པ་སྔོན་སོང་སྐད་ཆ་བཤད་ཡོང་དུས་ཨ་ལས་འདི་ཁ་ཐུག་དེ་ལ་རེད་བ། དེ་ནི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་ནང་ལ་བྱས་ན། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་མ་གསུམ་ལ་བསྡུས་ཡོད་རེད། གསུམ་དེ་ག་རེ་རེད་ཟེར་ན། ཨ་ནི་ཁོ་རང་གིས་གསུམ་གསུངས་ཡོད་རེད། གསུམ་དེ། གསུམ་ག་རེ་ཟེར་ན། ཉེར་ལེན་སྔོན་སོང་དེ་གཅིག་རེད། གོམས་པ་སྔོན་སོང་དེ་གཅིག་རེད། མྱོང་བ་སྔོན་སོང་། དེ་གསུམ་མ་གཏོགས། ཤེས་བྱ་སྔོན་སོང་དང་། དེ་ནས་མ་རེད། ག་རེ་ཟེར་དགོས་རེད། དེ་གོམས་པ་སྔོན་སོང་དང་ཉེར་ལེན་སྔོན་སོང་དང་། ཨ་ནི་གོམས་པ་ངན་སོང་བྱས་རེད་བ། ཨ་ནི་ཉེར་ལེན་ངན་སོང་བྱས། ཨ་ནི་ག་སོགས་རེད། རྒྱུ་རིགས་མཐུན་པ་ངན་སོང་། གོམས་པ་ངན་སོང་། ཉེར་ལེན་ངན་སོང་། རྒྱུ་རིགས་མཐུན་པ་ངན་དུ་སོང་བ། ད་དེ་གསུམ་མ་གཏོགས་གསུངས་ཡོད་མ་རེད། ད་ནི་ངས་ཞུ་ཡ་དེ་དེ་རེད། ད་གོམས་པ་ངན་སོང་གི་གཅིག་བྱས་རེད་བ། ཨ་ནི་རྒྱུ་རིགས་མཐུན་པ་ངན་དུ་སོང་བ་དང་། ཉེར་ལེན་ངན་སོང་། འོ་ད་དེ་གསུམ་པོ་དེ་གསུངས་ཡོད་རེད། དེ་གསུམ་པོ་དེ་གསུངས་ཡོད་རེད། དེ་མ་གཏོགས་གཅིག་གི་ཤེས་བྱ་ངན་སོང་དང་། ཨ་ནི་མྱོང་བ་ངན་སོང་ཟེར་ཡ་དེ། སློབ་དཔོན་ཆོས་གྲགས་ཀྱི་དེ་ནི་གསུང་ནང་ལ་དངོས་སུ་ཡོད་མ་རེད། དངོས་སུ་ཡོད་མ་རེད། དང་པོ་དེ་ཅིག་ཞུས་པ་ཡིན་ན། ད་དེའི་ནང་ནས་དང་པོ། ཉེར་ལེན་ངན་སོང་དེ་སློབ་དཔོན་ཆོས་གྲགས་ཀྱི་གཞུང་ལུགས་ནང་ལ་བྱས་ན་དབང་པོ་ལ་སྦྱར་ཡོད་རེད། དབང་པོ་ལ། དཔེར་ན་ཚེ་འདི་གི་དབང་པོ་དེ་གི་ཁོ་རང་གི་ཉེར་ལེན་དུ་བྱས་པའི་ཨ་ནི་ཚེ་སྔ་མའི་གི་དེ་ནི་དབང་པོ་སྔ་མ་ཅིག་སྔོན་དུ་འགྲོ་དགོས་པ། དེ་ཉེར་ལེན་ངན་སོང་ཆགས་བསྡད་ཡོད་རེད། ད་ཉེར་ལེན་ངན་སོང་དང་པོ་དེ་རེད་སོང་ཨ། གོམས་པ་ངན་སོང་དེ་དེ་ནི་དེ་ལ་སྦྱར་ཡོད་རེད། ག་རེ་ཟེར། དབུགས་འབྱུང་རྔུབ་ལ། དབུགས་འབྱུང་རྔུབ་ལ་སྦྱར་ཡོད་རེད། དེ་ནས་མྱོང་བ་ངན་སོང་དེ་ཨ་ནི་ག་རེ་ཟེར་དགོས་རེད་ད། ཤེས་པ་ལ་སྦྱར་ཡོད་རེད། དེ་བྱེད་དུས། ད་གིན་སློབ་དཔོན་ཆོས་གྲགས་ཀྱི་གསུང་ནང་ལ་བྱས་ན་རྒྱུ་རིགས་མཐུན་པ་ངན་སོང་དང་ཉེར་ལེན་ངན་སོང་གཉིས་པོ་དེ་མཚན་གཞི་གཅིག་གི་ཐོག་ནས་བསྟན་ཡོད་རེད། ད་མཚན་གཞི་གཅིག་གི་ཐོག་ནས་བསྟན་དུས་ཙ་ནས་བཞི་ཆགས་འགྲོ་ར། ཉེར་ལེན་ངན་སོང་དེའོ། ཚེ་འདི་གི་དབང་པོ་ལས་དབང་པོ་སྔ་མ་སྔོན་དུ་སོང་བ་དེ་འགྲོ་དགོས་ར། ཚེ་འདི་གི་དབང་པོ་དེ་ལ་དབང་པོ་སྔ་མ་ཞིག་ངེས་པར་དུ་སྔོན་དུ་འགྲོ་དགོས་རེད་ཟེར་ཡ་དེ་རྒྱུ་རིགས་མཐུན་པ་ཡོད་དེ་ཆགས་བསྡད་ཡོད་རེད། ཨ་ནི་ཉེར་ལེན་ངན་སོང་དེ་ཡོད་དེ་ཆགས་བསྡད་ཡོད་རེད། ད་གོམས་པ་ངན་སོང་དེ་རྦད་དེ་མ་འདྲ་བ་ཅིག་རེད། དབུགས་འབྱུང་རྔུབ་དེ་ཆགས་ཡོད་རེད། མྱོང་བ་ངན་སོང་དེ་དེ་ནི་ང་ཚོ་ཤེས་པ་དང་དེ་ཚོ་ལ་བཞག་ཡོད་རེད། མྱོང་བ་ངན་སོང་དེ་ཨ་ནི་ཤེས་པ་ལ་བཞག་ཡོད་རེད། མྱོང་བ་ངན་སོང་མ་རེད་རེད། མྱོང་བ་ངན་སོང་དེ། མྱོང་བ་ངན་སོང་དེ་ཤེས་པ་ལ་བཞག་ཡོད་རེད། དེ་འདྲ་ཡིན་ཙང་། རིགས་པ་བསྡོམས་པས་ད་གསུམ་ཆགས་ཀྱི་རེད། ནང་གསེས་ཀྱི་ཕྱེ་ན་བཞི་ཆགས་འགྲོ་རེད། ད་དེ་ཐུན་མིན་འདྲ་པོ་གཅིག་མཚན་གཞི་འདྲ་པོ་གཅིག་གི་ཐོག་ནས་ཉེར་ལེན་དང་རྒྱུ་རིགས་མཐུན་པ་གཉིས་ཀོ་དེ་མཚན་གཞི་གཅིག་གི་ཐོག་ནས་བསྟན། དེ་ནས་དེའི་སྐོར་ལ་གོམས་པ་ངན་སོང་དང་མྱོང་བ་ངན་སོང་ཟེར་ནས་ད། དེ་གི་ཨ་ནི་རིགས་པ་འདྲ་པོ་དེ་མ་སོང་ན་བཞི་གསུངས་ཡོད་རེད། དེ་རེད་མ་གཏོགས་ཤེས་བྱ་ངན་སོང་ཟེར་ཡ་དེ་ཡོད་མ་རེད། སློབ་དཔོན་ཆོས་གྲགས་གསུང་ནང་ལ་ཡོད་མ་རེད། སློབ་དཔོན་ཆོས་གྲགས་ཀྱིས་ཨ་ནི་རྣམ་འགྲེལ་ལེའུ་གཉིས་པའི་ནང་ལོགས་ལ། ཉེར་ལེན་ངན་སོང་དེ་ལ་མཚན་གཞི་གཉིས་ཡོད་རེད། གཅིག་དེ་ང་ཚོ་ད་གིན་ཁ་སང་སྔོན་མ་ནས་ཞུས་བསྡད་པ་ནང་བཞིན་གྱི་རིགས་པའི་གི་ཐོག་ནས་རིག་པ་སྔ་མ་སྔོན་དུ་སོང་ཡ་དེ་གཅིག་བྱས། ད་དེའི་སྐོར་ལ་ཁོ་རང་གི་སྣོན་པ་དེ་ག་རེ་ཡོད་རེད་ཟེར་ན་དབང་པོ་དེ་རེད། ད་ལྟ་ང་ཚོ་བཤད་བསྡད་ཡ་གི། ཚེ་འདི་གི་དབང་པོ་དེ་ལ་དབང་པོ་སྔ་མ། ཉེར་ལེན་གྱི་དབང་པོ་སྔ་མ་སྔོན་དུ་སོང་དགོས་རེད་ཟེར་ཏེ་དེ་སྣོན་པ་རེད། དེ་ཁོ་རང་གི་ཐུན་མོང་མ་ཡིན་པའི་སྣོན་པ་རེད། ད་དེ་ཟེར་ཡོང་དུས་ཙ་ནས་ང་ཚོ་ད་ལྟ་ང་ཚོ་ཀ་པ་གི་ད་རིགས་པ་གསུམ་པ་དེ་ཡིན་ད། ད་ཀ་པ་གི་རིགས་པ་གསུམ་པ་དེ་ལ་གོམས་པ་ངན་སོང་ཟེར་ཡོང་དུས་ཙ་ནས་ད་དེ་ལ་གསུམ་བཞག་དགོས་རེད་ཟེར། གོམས་པ་ངན་སོང་ཟེར་ཡ་དེ་གཟུགས་ཅན་གྱི་ཆ་ནས་ཨ་ནི་གོམས་པ་གཟུགས་ཅན་གོམས་པའི་ཐོག་ནས་སྒྲུབ་ཡ་གཅིག་གང་ཟག་གི་ཐོག་ནས་ཨ་ནི་ག་ས་གང་ཟག་གི་གོམས་པ་ངན་སོང་གི་ཐོག་ནས་སྒྲུབ་ཡ་གཅིག་ཨ་ནི་ཤེས་པའི་གི་ད་གོམས་པ་ངན་སོང་གི་ཐོག་ནས་སྒྲུབ་ཡ་གཅིག་གསུམ་ཡོད་རེད། གཟུགས་ཅན་གྱི་གོམས་པ་ངན་སོང་གི་ཐོག་ནས་སྒྲུབ་ཡ། ཨ་ནི་ཤེས་པའི་གོམས་པ་ངན་སོང་གི་ཐོག་ནས་སྒྲུབ་ཡ། ཨ་ནི་གང་ཟག་ཁོ་རང་གི་དེ་ནི་གོམས་པ་ངན་སོང་གི་ཐོག་ནས། གང་ཟག་རང་ཉིད་ཀྱི་བྱ་བ་གོམས་པ་ངན་སོང་གི་ཐོག་ནས་སྒྲུབ་ཡ། གང་ཟག་ཁོ་རང་གི་བྱ་བ་རེད་ད། བྱ་བ་བྱེད་ཡ་གི་བྱ་བ་བྱེད་ཡ་རེད་བ། ལས་ཀ་བྱེད་ཡ་གི་བྱ་བ་བྱེད་ཡ་གི་བྱ་བ་དེ་གོམས་པ་ངན་སོང་གི་ཐོག་ནས་སྒྲུབ་ཡ། ཨོ་དེ་འདྲའི་ཅིག་གིས་ད་ནི་ང་ཚོ་རིགས་པ་གསུམ་པ་དེ་ལ་གསུམ་ཡོད་རེད། ད་གསུམ་གི་ནང་ནས་ག་རེ་ཟེར་དགོས་རེད། ཨ་ནི་གཟུགས་ཅན་གྱི་གོམས་པ་ངན་སོང་གི་ཐོག་ནས་སྒྲུབ་ཡ་དང་། ཤེས་པའི་གོམས་པ་ངན་སོང་གི་ཐོག་ནས་སྒྲུབ་ཡ་གཉིས་པོ་དེ་སློབ་དཔོན་ཆོས་གྲགས་ཀྱིས་དེ་ནི་ཚད་མ་རྣམ་འགྲེལ་ནང་ལ་གསུངས་པ་རེད། གང་ཟག་གི་གོམས་པ་ངན་སོང་གི་ཐོག་ནས་སྒྲུབ་ཡ་དེ། གང་ཟག་གི་བྱ་བ་གོམས་པ་ངན་སོང་གི་ཐོག་ནས་སྒྲུབ་ཡ་དེ་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ནང་ལ་ཡོད་མ་རེད། ད་དེ་ག་རེ་ནང་ལ་ཡོད་རེད་ཟེར་ན། ཁ་སང་ང་ཚོ་སྐྱེ་བ་སྔ་ཕྱི་བསྟན་ས་གི་གཞུང་མང་པོ་ཞིག་ཡོད། དེ་ནི་སློབ་དཔོན་ལེགས་ལྡན་གྱི་དབུ་མ་སྙིང་པོ་དང་། དེ་ནི་སློབ་དཔོན་དཔའ་བོ་གིས་མཛད་པའི་སྐྱེས་རབས་ནང་ལ་ཨ་ནི་གང་ཟག་གི་གོམས་པ་ངན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ་ཡོད་རེད། ད་གོམས་པ་ངན་སོང་དེ་ལ་གསུམ་བཞག་དགོས་རེད། གཟུགས་ཅན་གོམས་པ་གི་ཐོག་ནས་སྒྲུབ་ཡ་གཅིག་ང་ཚོ་རེད་བ། ཨ་ནི་ཤེས་པ་གོམས་པ་གི་ཐོག་ནས་སྒྲུབ་ཡ་གཅིག་དེ་ནས་ཡང་གང་ཟག་ལ་གང་ཟག་གི་བྱ་བ་ལ་གོམས་པའི་ཐོག་ནས་སྒྲུབ་ཡ་གཅིག་གི་གསུམ་ཡོད་རེད། ད་སློབ་དཔོན་ཆོས་གྲགས་ཀྱི་རྣམ་འགྲེལ་ནང་ལ་གཟུགས་ཅན་གོམས་པ་དང་རྣམ་ཤེས་གོམས་པ་གཉིས་དེ་གསུངས་ཡོད་རེད། དེའི་ནང་ནས་དམིགས་བསལ་གྱི་རྩ་བ་རང་གི་ནང་ནས་རྩ་འདོན་བྱེད་ཡ་དེ་ཨ་ནི་གཟུགས་ཅན་གོམས་པ་དེ་དབུགས་འབྱུང་རྔུབ་དེ་ཐོག་ནས་སྒྲུབ་ཡོད་རེད། ད་གཟུགས་ཅན་གྱི་ཐོག་ནས་ད་ལྟ་ང་ཚོ་གཟུགས་ཅན་གོམས་པའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་བྱེད་ཡོད་རེད་བ། དེའི་ད་དབུགས་འབྱུང་རྔུབ་ཀྱི་ཐོག་ནས་སྒྲུབ་ཡ་དེ་སློབ་དཔོན་ཆོས་གྲགས་ཀྱི་གཞུང་ནང་མ་གཏོགས། ངས་ད་ལྟའི་བར་དུ་དེ་ནི་ནཱ་ལེནྡྲ་གི་པཎ་གྲུབ་ཀྱི་གཞུང་གཞན་པ་ནང་རྩ་ནས་མཇལ་མ་མྱོང་ཟེར་བ། ད་དེ་ག་འདྲས་ཅིག་གསུང་དགོས་པ་རེད་ཟེར་ན། དེ་ཡ་མཚན་པོ་ཅིག་ཡོད་རེད་ཟེར། ག་འདྲས་ཅིག་གསུང་དགོས་པ་རེད་ཟེར་ན། དཔེར་ན་ང་ཚོ་གང་ཟག་མ་སྐྱེ་བ་ལེན་ཚར་དུས་ཙ་ནས། དབུགས་འབྱིན་རྔུབ་མ་བྱས་ན་བསྡད་ཐུབ་ཀྱི་མི་འདུག་ཡང་མིན་ན་དབུགས་ཕར་བཏང་ཡང་མིན་ན་དབུགས་ཚུར་ལེན། དབུགས་བཀག་ནས་ང་ཚོ་སྐར་མ་གཅིག་བསྡད་ཐུབ་ཀྱི་མ་རེད་བ། བྱས་ཙང་དབུགས་ཕར་བཏང་ཚུར་ལེན་ཡ་དེ་གོམས་གཤིས་ཅིག་རེད་གསུངས་པ་རེད་སློབ་དཔོན་ཆོས་གྲགས་ཀྱིས། དེ་ག་འདྲ་ཅིག་གོམས་པ་རེད་ཟེར་ན་ཚེ་རབས་སྔ་མ་རྣམས་སུ་དབུགས་འབྱིན་རྔུབ་ལ་གོམས་པ་དེ་གིས། ཚེ་རབས་སྔ་མ་རྣམས་སུ་དབུགས་འབྱིན་རྔུབ་ལ་གོམས་བསྡད་དུས་ཙང་ནི། ཚེ་འདིར་སྐྱེ་བ་ལེན་དུས་ཙང་ནི་ཡང་། དབུགས་གཏོང་ལེན་མ་བྱས་པ་ཅིག་ནི་གནས་མི་ཐུབ་ཡ་དེ། དབུགས་འབྱིན་རྔུབ་བྱས་ནས་དབུགས་གཏོང་ལེན་མ་བྱས་པ་ཅིག་ནི་གནས་མི་ཐུབ་ཡ་དེ། དེ་ཚེ་རབས་སྔ་མ་གོམས་གཤིས་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ཚེ་རབས་སྔ་མ་དབུགས་གཏོང་ལེན་ལ་གོམས་པ་དེ་གི་ཐོག་ནས་དབུགས་འབྱིན་རྔུབ་ལ་གོམས་པ་དེ་གི་ཐོག་ནས་ཚེ་འདི་ལ་སྐྱེ་བ་ལེན་ཚར་བའི་རྗེས་ལ་ཡང་དབུགས་གཏོང་ལེན་མ་བྱས་ན་གནས་ཐུབ་ཀྱི་ཡོད་མ་རེད། དབུགས་འབྱིན་རྔུབ་མ་བྱས་ན་བསྡད་མི་ཐུབ་ཡ་དེ་ག་རེ་བྱས་པ་རེད་ཟེར་ན་སྔོན་མ་གོམས་གཤིས་དེ་གི་ཐོག་ནས་ཡོང་གི་ཡོད་རེད། གོམས་གཤིས་མ་ཡིན་ན་ག་རེ་བྱས་ནས་ཨ་ནི་ཚེ་འདི་ལ་སྐྱེ་བ་ལེན་འོང་དུས་ཙང་ནི། སེམས་ཅན་ཡོངས་རྫོགས་དབུགས་གཏོང་ལེན་བྱེད་དགོས་རེད། སེམས་ཅན་འགའ་ཞིག་དབུགས་གཏོང་ལེན་མ་བྱས་པ་བྱས་ནས་ག་རེ་ཟེར་བ་རེད། དང་པོ་མར་སྐྱེས་དུས་ཙང་ནས་དབུགས་བྱས་ནས་དབུགས་འབྱིན་རྔུབ་བྱེད་མི་དགོས་པ་བྱས་ནས་བསྡད་མི་ཐུབ་ཀྱི་སེམས་ཅན་དེ་འདྲས་ག་རེ་ཟེར་བ་རེད། སྐྱེ་བ་ལེན་གྱི་མེད་པ་ག་རེ་རེད། དེ་ཡིན་ཙང་སློབ་དཔོན་ཆོས་གྲགས་ཀྱིས་བྱས་ཙང་ད་ལྟ་ང་རང་ཚོ་ག་ས་ང་རང་ཚོ་ཚེ་འདི་ལ་དབུགས་གཏོང་ལེན་བྱེད་ཡ་དེ་ཚེ་སྔ་མ་ནས་མར་ཡོང་རྒྱུ་རེད་ཟེར་གྱི་ཡོད་མ་རེད། ཚེ་དེ་ཡོང་གི་མ་རེད་བ། དབུགས་དེ་ཚེ་འདི་ལ་ཐོན་རྒྱུ་རེད་བ། ང་ཚོ་ཤི་དུས་ཙང་ནས་དབུགས་ཕར་བཏང་ཚུར་ལེན་མ་ཐུབ་ནས་ཤི་འགྲོ་གི་རེད་བ། སྐྱེ་བ་ལེན་དུས་ཙང་ནས་དང་པོ་དབུགས་ཚུར་དང་པོ་རྔུབ་དགོས་རེད་བ། ཚུར་དང་པོ་རྔུབ་དེ་ནས་ཕར་བཏང་དགོས་རེད་བ། དེ་བྱས་ཏེ་དབུགས་འབྱིན་རྔུབ་དེ་ཁོ་རླུང་རེད། དེ་ཚེ་འདི་ལ་ཐོན་རྒྱུ་རེད་མ་གཏོགས་རླུང་དེ་སྐྱེ་བ་སྔ་མ་ནས་འདིར་ཡོང་གི་རེད་ཟེར་ན་འགྲིག་གི་ཡོད་མ་རེད། དེ་མེད་དུས་ཙང་ནས་ཡིན་ན་ཡང་དབུགས་གཏོང་ལེན་བྱེད་དགོས་ཡ་དེ་ག་རེ་བྱས་པ་རེད་ཟེར་དུས་ཙང་ནས་དབུགས་འབྱིན་རྔུབ་བྱས་ནས་བསྡད་མ་ཐུབ་པ་དེ་ག་རེ་ཟེར་ན་སྔོན་མའི་གོམས་གཤིས་ཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད་ད། ཚེ་སྔ་མའི་གོམས་གཤིས་ཀྱི་ཐོག་ནས་ཡོང་གི་ཡོད་རེད། དཔེར་ན། ང་ཚོ་དཔེ་ཅིག་ཆ་བཞག་ནས་ཞུས་པ་ཡིན་ན་རེད་བ། དཔེ་ཅིག་ཆ་བཞག་ནས་ཞུས་པ་ཡིན་ན། མི་རིགས་གཅིག་དེ་འདྲ་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་མི་རིགས་གཅིག་ག་རེ་ཟེར་དགོས་རེད། དང་པོ་སྤུ་གུ་མར་སྐྱེས་དུས་ཙང་ནས་གོམས་གཤིས་དེ་འདྲ་མེད་མཁན། ཏོག་ཙམ་ཡར་ཆེན་པོ་ཆགས་འོང་དུས་སྐབས་ལ་ཨ་ནི་ང་ཚོ་ཡང་ག་རེ་ཟེར་ར། དེ་ག་རེ་ཟེར་དགོས་རེད། ལུས་ཀྱི་སྤྱོད་ལམ་ཁ་ཚ་དེ་འདྲ་འདུག་བ། དཔེར་ན་ཆ་བཞག་ན་གདོང་པ་ལ་དཔེ། གདོང་པ་ལ་ཤ་འདྲ་བོ་དེ་མ་སོང་ན་འགུལ་སྐྱོད་བཏང་བསྡད་ཀྱི་མི་འདུག་ཁོ་རང་འགུལ་སྐྱོད་མ་བཏང་ན་བསྡད་མི་ཐུབ་པ་དེ་འདྲ་འདུག་བ། དང་པོ་ནས་སྐྱེས་དུས་ནས་དེ་འདྲ་མ་རེད་ད། བར་དུ་གཅིག་ལ་དེ་འདྲ་འགུལ་སྐྱོད་བཏང་བསྡད་ཡ་དེ་ཁོ་གོམས་གཤིས་གཅིག་གི་ཐོག་ནས་གཅིག་གོམས་གཉིས་གོམས། ཨ་ནི་དེ་འདྲ་གཅིག་དེ་ལོ་དང་ཟླ་འགྲོ་དུས་སྐབས་ལ་ཨ་ནི་ཁོ་དེ་འགུལ་སྐྱོད་མ་བཏང་ནས་བསྡད་མི་ཐུབ་པ་དེ། འགུལ་སྐྱོད་མ་བཏང་ནས་བསྡད་མི་ཐུབ་པ་ཆགས་ཤིག་འདུག་བ། གཟུགས་པོ་ལ་དེ་འདྲའི་ཤ་འགུལ་དེ་འདྲ་འདུག་བ། འགུལ་སྐྱོད་བཏང་ཡ་དེ་འདྲ། བསྡད་མ་ཐུབ་ཡ་དེ་འདྲ་དང་། ཡང་རིགས་གཅིག་གོམས་གཤིས་ཁ་ཚ་དེ་འདྲ་འདུག་བ། དང་པོ་སྤུ་གུ་མར་སྐྱེས་དུས་དེ་འདྲ་མེད་པ་ཡིན་ན་ཡང་། ཨ་ནི་མིག་བགྲད་སྟངས་ཡིན་ན་འདྲ། ཨ་ནི་ཅི་རེད་བ། མགོ་འདྲ་བོ་དེ་ནི་འགུལ་སྐྱོད་བཏང་སྟངས་ཡིན་ན་འདྲ། གང་ཟག་རིགས་གཅིག་པའི་འགུལ་སྐྱོད་བཏང་བཏང་སུ་མ་བྱས་ན་རྩ་ནས་བསྡད་རྒྱུ་མེད་མཁན། དེ་གི་དེ་གོམས་གཤིས་ཅིག་རེད་བ། སྔོན་ལ་གཅིག་གོམས་པའི་ཐོག་ནས་མར་ཡོང་རྒྱུ་ཅིག་ཡིན་ཙང་ནས་དེ་ནང་བཞིན་ང་རང་ཚོ་དབུགས་འབྱིན་རྔུབ་ཟེར་ཡ་དེ། ཚེ་འདི་ལ་དབུགས་གཏོང་ལེན་མ་བྱས་པ་ཅིག་ནས་གནས་མ་ཐུབ་ཡ་དེ་ཚེ་རབས་སྔ་མ་གོམས་གཤིས་གཅིག་གི་ཐོག་ནས་ཡོང་གི་ཡོད་རེད། གོམས་པའི་ཐོག་ནས་ཡོང་གི་ཡོད་རེད། གོམས་པ་མེད་ན་ག་རེ་བྱས་ནས་ཨ་ནི་དབུགས་གཏོང་ལེན་མ་བྱས་པ་ཅིག་ནས་བསྡད་མི་ཐུབ་པ་ག་རེ་བྱས་རེད། གང་ཟག་རིགས་འགའ་ཞིག་དབུགས་གཏོང་ལེན་མེད་ན་བསྡད་མི་ཐུབ་པ་དེ་ག་རེ་བྱས་ནས་རེད་ཟེར་ནས། ད་ཆོས་གྲགས་ཀྱིས་ད་ལྟ་དབུགས་འབྱིན་རྔུབ་ཐད་ནས་སྐྱེ་བ་སྔ་མ་སྦྱར་ཡ་དེ་དེ་རེད། ད་ནི་ངས་ཞུ་ཡ་དེ་དབུགས་འབྱིན་རྔུབ་དེ་གང་ལ་ཡོད་རེད་ཟེར་གི་ཡོད་མ་རེད། དེ་ཡིན་ན་ཡང་གོམས་གཤིས་དེ་གོམས་འགྲོ་ཡ་དེ་ཡོད་པ་ཡིན་ཙང་འདུག་སེ་བྱས་ནས་ཡོང་གི་ཡོད་རེད་ཟེར་ནས་སློབ་དཔོན་ཆོས་གྲགས་ཀྱིས་ད་དེ་བསྒྲུབས་པ་རེད། གཟུགས་ཅན་གྱི་ཐོག་ནས་འགྲེལ་ཡ་དེ། ད་ལྟ་ངས་འདི་ཞུ་ཡ་དེ་རྗེས་མ་ཞུ་ཡ་དེ་གས་དེ་ཨ་ནི་དེའི་ཚེ་སྔ་མ་ནས་མར་ཡོང་རྒྱུ་རེད་དེ་ལབ་གི་ཡོད་མ་རེད། ད་དེ་ང་ཚོ་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་ཅིག་དང་པོ་ཅིག་མང་པོ་ཅིག་བྱས་ཚར་དུས་བར་དུ་ཅིག་ལ་ཁོ་གོམས་གཤིས་ཆགས་འགྲོ་གི་འདུག་ཨ། དེ་ཟེར་གྱི་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་དབུགས་འབྱིན་རྔུབ་དེ་དེ་རེད་ཟེར་ནས། ཆོས་གྲགས་ཀྱིས་གསུངས་པ་དེ་དེ་ཟེར་གྱི་ཡོད་རེད་མ་གཏོགས་ད་ལྟ་དེ། དེ་རྗེས་མ་གི་དཔེ་དེ་ཨ་ནི་ཚེ་སྔ་མ་ནས་ཡོང་རྒྱུ་རེད་ཟེར་ནས་དེ་མཐའ་གཅིག་ཏུ་དེ་ཞུ་གི་ཡོད་མ་རེད། དེ་གཅིག་རེད་བ། ད་གང་ཟག་གི་ཐོག་ནས་གང་ཟག་གི་བྱང་ལ་གོང་མ་ངེས་སུ་གི་ཐོག་ནས་སྐྱེ་བ་སྔ་མ་འདྲེས་ཏེ་གང་ཅི་སྒྲུབ་པ་རེད་ཟེར་ན་སློབ་དཔོན་ལེགས་ལྡན་དང་སློབ་དཔོན་དཔའ་བོ་གིས་ག་རེ་སྒྲུབ་པ་རེད་ཟེར་ན་ད། དཔེར་ན་བེའུ་ཡོད་རེད་བ། སེམས་ཅན་དཔེར་ན་བ་ཕྱུགས་དང་དེ་ནི་སེམས་ཅན་རི་དྭགས་ཀྱི་སྤུ་གུ་དེ་ཚོ་མར་སྐྱེས་འོང་དུས། སྐྱེས་མ་ཐག་ཏུ་སུ་གཅིག་གིས་བསླབ་མི་དགོས་པ་བྱས་ནས་ཨ་མའི་ནུ་མ་འཚོ་ཐུབ་ཡ། སྐྱེས་མ་ཐག་ཏུ་སུ་གཅིག་གིས་བསླབ་མི་དགོས་པ་བྱས་ནས་ཁོ་རང་གིས་ཨ་མའི་ནུ་མ་འཚོ་འགྲོ་ཡ་ཞིག་འདུག་བ། ཁོ་རང་ཏག་ཏག་ནུ་མ་ཡོད་ས་དེ་འོ་མ་ཡོད་ས་དེ་ནུ་མ་ཡིན་པ་ཧ་གོ་ནས། འོ་མ་ཡོད་ས་དེ་ཏག་ཏག་ནུ་མ་ཡིན་པ་དེ་ཧ་གོ་ནས། ཁོ་རང་གི་ཁ་དེ་ནུ་མ་ལ་ཐུག་ག་འགྲོ་གི་འདུག་བཙལ་ནས་ནུ་མ་ལ་ཐུག་ག་འགྲོ་གི་འདུག་མ་གཏོགས་མགོ་དང་དེ་ནས་ཡང་ཆུ་ནས་དེ་བྱེད་གི་མི་འདུག་དེ་ང་ཚོ་དེ་རིང་སང་ཉིན་ང་ཚོ་ག་རེ་ཟེར་བ་རེད། བརྙན་ལམ་ནས་ཡང་དེ་ཅིག་མཐོང་ཡ་འདུག་བ། ཁོ་རང་ཨ་མའི་གི་དཔེ་བསླབ་མི་དགོས་པ་བྱས་ནས་དང་པོ་ཉིད་ནས་སྐྱེས་ནས་དཔེ་ག་སོ་ཆུ་ཚོད་སྐར་མ་ཁ་ཤས་ལས་མ་འགྲོ་བ་བྱས་ན་ཡང་ཁོ་རང་ཏག་ཏག་ཕ་གི་ཁོ་རང་བཏུང་ཡ་དེ་འོ་མ་ཡིན་པ། འོ་མ་ཡོད་ས་གི་གནས་དེ་ནུ་མ་ཡིན་པ་ཏག་ཏག་ཁོ་རང་ཚོར་ཐུབ་ཡ་ཅིག་ཡོད་རེད་བ། དེ་ཚེ་རབས་སྔ་མ་གོམས་པ་གི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་ཚེ་རབས་སྔ་མ་གོམས་པའི་ཐོག་ནས་ཡོང་གི་ཡོད་རེད། དེ་སློབ་དཔོན་དཔའ་བོ་དང་ང་ཚོ་སློབ་དཔོན་ལེགས་ལྡན་གྱིས་གསུང་ཡ་དེ་དེ་རེད། ད་ང་ཚོ་གང་ཟག་གི་བྱང་ལ་གོམས་པ་དེ་དེ་བཞག་ཡོད་རེད། དེ་འགྲེལ་བཤད་དེ་ངས་རྗེས་སུ་ཞུ་གི་ཡིན། ཨ་ནི་རྣམ་ཤེས་གོམས་པ་དེ་ད་ཧ་ཅང་མང་པོ་ཡོད་རེད། ད་ཤེས་པ་གོམས་པ་དེ་ཧ་ཅང་མང་པོ་ཡོད་རེད། སློབ་དཔོན་ཆོས་གྲགས་ཀྱིས་དཔེ་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་གང་ཟག་གཅིག་མ་སྐྱེས་མ་ཐག་ཏུ། ཨ་ནི་གང་ཟག་རིགས་གཅིག་དཔེར་ན་ཕ་མའི་གོམས་གཤིས་དང་གཏན་ནས་མི་འདྲ་བ། དཔེར་ན་ཕ་མ་གཉིས་ཀ་ཧ་ཅང་གི་དེ་ནི་དཔེ་མི་ཁོང་ཁྲོ་ཅན་གདུག་རྩུབ་ཅན་ཅིག་ཡིན་ན་ཡང་། དེ་ལས་མར་སྐྱེས་བྱུང་རྒྱུ་སྤུ་གུ་དེ་སྐྱེས་མ་ཐག་ཏུ་བརྩེ་བ་ཅན། སྤུ་གུ་བྱམས་སེམས་ཅན་དེ་འདྲ་ཡོང་ཡ་དང་། སྤུ་གུ་རིགས་གཅིག་མར་སྐྱེས་འོང་དུས་སྐབས་ལ་དཔེ་ད་གད་མོ་ཤོར་ཡ་དང་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་ཡ། སྤུ་གུ་རིགས་གཅིག་མར་སྐྱེས་མ་ཐག་ཏུ་ཁོ་རང་གི་སེམས་ཀྱི་འཁྱེར་སོ་འདྲ་བོ་དེ་དཔེ་ད་ཡིད་ཁུག་ནས་ཆོད་ཡ། བུ་སུ་དོ་པོ་བྱས་ནས་དགའ་པོ་བྱེད་ཡ། ཕ་མའི་གོམས་གཤིས་དང་གཏན་ནས་མི་འདྲ་བ་བྱས་ནས་སྤུ་གུ་སྐྱེས་འོང་དུས་སྐབས་ལ། དེ་ཡང་མར་སྐྱེས་ཚར་དུས་ཁོར་ཡུག་གི་དེ་ནི་ང་ཚོ་ཅིག་ཤུགས་རྐྱེན་མ་ཡིན་པ། སྐྱེས་ཚར་དུས་ནས་ང་ཚོ་བརྟག་དཔྱད་བཏང་འོང་དུས་སྐབས་ལ་འདུག་སེ་ནས་ཡོང་གི་ཡོད་པ་དེ། ཤེས་པ་དེ་ཚེ་སྔ་མའི་གི་རྣམ་ཤེས་གོམས་པ་སྔོན་ནས་འགྲོ་བ། ད་གིན་ཞུས་པ་ནང་བཞིན་ང་ཚོ་འདོད་ཆགས་ཡིན་ན་འདྲ། ཞེ་སྡང་ཡིན་ན་འདྲ། ཁྱོན་ནས་སེམས་ཅན་གཅིག་ལ་སྐྱེས་པའི་གི་མཚན་མ་ཡིན་ན་ཡང་མི་འདྲ་བ་ཡོང་ཡ་དེ། ཚེ་རབས་སྔ་མ་གི་གོམས་པ་སྔོན་ནས་འགྲོ་བ། དེ་ལྟར་ང་ཚོ་གོམས་པ་ལ་རྣམ་ཤེས་ཀྱི་ཐོག་ནས་གོམས་པ་ལ་ཧ་ཅང་གི་ཤུགས་ཆེན་པོ། དཔེར་ན་ཆ་བཞག་ན་སྤུ་གུ་མཚན་མ་ཡིན་ན་ཡང་ཤེས་རབ་ཆེ་ཆུང་མི་འདྲ་བ། གཅིག་ཧ་ཅང་གི་རིག་པ་རྣོན་པོ་དང་སྤྱང་པོ་ཡོད་མཁན། གཅིག་ཧ་ཅང་གི་དཔེ་གླེན་པ་ལྐུགས་པ། གང་ཡང་མི་ཤེས་ཀི་དེ་འདྲའི་ཆགས་འགྲོ་ཡ་དེ་གས་དེ། ཨ་ནི་ཚེ་རབས་སྔ་མ་གི་དེ་ནི་གོམས་པ་སྔོན་ནས་འགྲོ་མ་འགྲོ་གི་ཐོག་ནས། གོམས་པ་སྔོན་ནས་འགྲོ་མ་འགྲོ་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ཡ་ད། ཤེས་པ་གོམས་པའི་ཐོག་ནས་འགྲོ་ཡ་དེ་དེ་རེད། གང་ཟག་གོམས་པའི་ཐོག་ནས་འགྲོ་ཡ་དེ་དེ་རེད། གཟུགས་ཅན་གོམས་པའི་ཐོག་ནས་འགྲོ་ཡ་དེ་དེ་རེད། དེ་འགྲེལ་བཤད་ཞིབ་ཅིག་ཚར་བ་དེ་ངས་རྗེས་མ་ཞུ་གི་ད། དཔེར་ན་ཆ་བཞག་ན་འདོད་ཆགས་ཀྱི་ག་རེ་ཟེར་རེད། དཔེ་དེ་ལ་ག་རེ་སྦྱར་ཡོད་རེད་ཟེར་ན། ཨ་ནི་ཆགས་པ་སྐྱེ་ས་གི་ཡུལ་གཅིག་ཏུ་འཕྲད་སོང་ན་ཡང་། སྔོན་ལ་ཆགས་པ་གོམས་པ་དེ་སྔོན་ལ་འགྲོ་མ་མྱོང་པ་ཡིན་ན་ཆགས་པ་སྐྱེ་གི་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁ་སང་ང་ཚོ་མདོ་ངོ་སྤྲོད་བྱས་པ་ཡིན་པ། དགེ་བཀྲ་ཤིས་དོན་གྲུབ་ཀྱིས་ཚེ་འཕོ་བ་ཇི་ལྟར་ཞུས་པའི་མདོ་ནང་ལ། སྐྱེ་བ་སྔ་ཕྱི་ཡོད་པའི་དཔེ་བརྒྱད་གསུངས་པ་རེད་བ། དེ་ནང་ལ་དཔེ་གཅིག་དཔེ་སྙིང་རྗེ་པོ་ཡོད་རེད། སྔོན་ལ་འདོད་ཆགས་དེ་གོམས་མེད་ན་ཆགས་པ་སྐྱེ་ས་ཡུལ་དུ་འཕྲད་ན་ཆགས་པ་སྐྱེ་ཤེས་ཀྱི་མ་རེད་གསུངས་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དཔེ་གཅིག་ག་རེ་བཞག་ཟེར་ན། དཔེར་ན་སྐྱི་མོ། དཔེར་ན། སྐྱི་མོ་ཟ་མྱོང་མཁན་ཅིག་ཡིན་ན། ཨ་ནི་ང་ཚོ་སྐྱི་མོ་གི་སྐྱི་མོ་ཟེར་ཡ་དེ་སྐད་ཆ་བཤད་ཡོང་དུས། ཁོ་རང་ལང་ཚོ་ཁ་ནང་ལ་ཨ་ནི་འགྲམ་པ་ནང་ལ་ཆུ་འཁོར་ཡོང་གི་རེད། སྔོན་ལ་སྐྱི་མོ་ཕྱིན་ནས་ཟ་མ་མྱོང་མཁན་གྱི་གང་ཟག་ཅིག་ཡིན་ན། སྐྱི་མོ་ཟེར་ཡ་དེ་འགྲེལ་བཤད་ག་ཚད་མི་གི་ག་ཚད་རྒྱག་པ་ཡིན་ན་ཁོའི་ཁ་ནང་ལ་འགྲམ་ཆུ་འཁོར་གི་མ་རེད། སྔོན་ལ་སྐྱི་མོ་ཞེ་པོ་ཅིག་གི་ཟ་མྱོང་མཁན་ཅིག་ཡིན་ན། མི་གཞན་པ་ཅིག་གིས་སྐྱི་མོ་སྐད་ཆ་བཤད་ཡོང་དུས་སྐབས་ལ་ཁོ་རང་ལང་ཚོ་ཁ་ནང་ལ་འགྲམ་ཆུ་འཁོར་ཡོང་གི་འདུག་ཨ། དེ་སྔོན་མ་ཟ་མྱོང་བ་ཡིན་ཙང་ཁོ་ལ་འགྲམ་ཆུ་འཁོར་གི་ཡོད་རེད། དེ་རེད། ཁོ་འདོད་ཆགས་ཟེར་མཁན་དེ་སྔོན་མ་གོམས་མེད་ན། ཆགས་ཡུལ་དུ་འཕྲད་ན་འདོད་ཆགས་སྐྱེ་གི་མ་རེད། དེ་སངས་རྒྱས་ཀྱི་གོམས་པ་སྔོན་སོང་གི་དཔེ་གཅིག་དེ་རེད་བ། དེ་དཔེ་དེ་ཡག་པོ་ཡོད་རེད། འོ་ད་དེ་འདྲས་ཅིག་རེད་ཤག་ཨ་ནི་ད་དེ་གི་རྣམ་གཞག་རྒྱས་པ་དེ་ང་ཚོ་རྗེས་ལ་ཞུ་ཡ་བྱེད། དེ་ནི་ག་རེ་ཟེར་དགོས་རེད། དེ་རིང་ང་ཚོ་ད་དེ་སྲིད་ཀྱི་བྱས་པའི་དེ་འདྲས་ཅིག་ལ་མཚམས་བཞག་གི་ཡིན། དེ་ནི་དགེ་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། དགེ་སྐུ་ཉིན་སུ་ད། ཨ་ནི་ད་ལྟ་ང་ཚོ་དགེ་ཕྲུག་རྣམ་པ་ཚོ་ཚང་མ་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་སྐར་མ་ཁ་ཤས་རྗེས་ལ་ཐེབས་སོང་། ཡིན་ན་ཡང་ཁོ་དོན་ཚན་འདྲ་བོ་གཅིག་ཚར་དགོས་དུས་ཙང་ནས་ཨ་ནི་ཐབས་ཤེས་མི་འདུག་རྗེས་མ་མཇལ་ཡོང་། རྗེས་མ་མཇལ་ཡོང་། འགྲམ་ཆུ་འཁོར་གི་རེད་ཟེར། མི་གིས་སྐྱི་མོ་བཤད་ཡོང་དུས་སྐབས་ལ་ཁོ་རང་ཁ་ནང་ལ་ལང་ཚོ་འགྲམ་ཆུ་འཁོར་ཡོང་གི་རེད། འགྲམ་པ་ནས་ཆུ་འཁོར་ཡ་ཅིག་ཡོད་ཨ། འོ་དེ་འཁོར་གི་རེད་ཟེར་ལ། དེ་ནང་བཞིན་བྱས་ནས་སྔོན་ལ་འདོད་ཆགས་མྱོང་བ་དེ་སྔོན་ལ་འགྲོ་མེད་ན། ཨ་ནི་ག་རེ་ཟེར་དགོས་རེད། ཆགས་པ་སྐྱེ་ས་ཡུལ་དུ་འཕྲད་ན་ཡང་ཆགས་པ་ཡང་འཕེན་གི་མ་རེད། དེ་དཔེར་སྦྱར་བ།